ཕྱིར་དུ་དགེ་བ་ཐམས་ཅད་བྱང་ཆུབ་ཏུ་བསྔོ་ཟེར། ད་དེ་ནང་གི་གང་གལ་ཆེ་བ་རེད། དེ་གི་མདོར་ན་རང་གི་དེ་གི་བྱ་བ་གང་ཅན་པོ་ཟིག་དེ་ཡིན་ན། ཡང་ན་དེ་གི་ད་རེས་དངོས་སུ་དེ་གི་སེམས་ཅན་གི་དོན་གི་ལོག་ནི་དེ་མོ་ཟིག་ད། ཡང་མིན་ན་དེ་གི་དངོས་སུ་སེམས་ཅན་གི་དོན་མིན་ན་ད་ནི་འདི་བརྒྱུད་ནས་སེམས་ཅན་གི་དོན་གི་རེད་རྒྱུ་ནི་རེད། དེ་མོ་ཟིག་རེད་ནི་དེ་གི་དེ་ཁྱེད་རྣམ་པ་ཐམས་ཅད་པོ་ཡིན་ན་ད་ནི་འདི་ཞིབ་གི་ཞིག་དེ་གི་ད་ཡིན་འདང་ཟིག་རྒྱུ་བའི་ལག་ལེན་ན་ཟིག་དེ་གི་འདེབས་དགོས་ནི་རེད། ངེད་ཅག་གི་དེ་གི་ད་བྱ་བ་ཆུང་ཆུང་དེ་གི་ཙག་ཙག་ཟིག་ཡན་ཆོད་པོ་ཁ་ཚང་ཨ་ད་འདི་རེད། ད་ནི་ངས་འདི་གི་དངོས་སམ་བརྒྱུད་ནས་སེམས་ཅན་གི་དོན་གི་འགྱུར་མི་འགྱུར་དེ་བརྟག་དགོས་ན་ཅུང་ཟད་ཅིག་ལག་ལེན་ན་ཐེབས་མི་ཐེབས་མི་ཤེས། ད་ནི་དེ་གི་ད་ཅིག་ཅུང་ཟད་ཅིག་དེ་གི་བྱ་བ་ཁི་ཅིག་ཟིག་རང་གི་བལྟས་ན་ཅིག་ཁི་ཅིག་ཟིག་བྱ་བ་ཅིག་ཆེ་ལ་ལ་ཟིག་འོ་རེད་བསམ་གྱི་འདྲ་ར། དེ་མོ་ཟིག་ཡིན་དུས་དེ་ནི་ཡིན་གཅིག་མིན་གཅིག་དེ་གི་ད་རེས་དེ་གི་ད་རང་གི་འདང་ཟིག་རྒྱབ་ཡ། ངས་འདི་བྱ་བ་འདི་བསྒྲུབ་ན་ཅང་སེམས་ཅན་ན་ཕན་ཨེ་ཐོགས་འོ་དེ་གི། འོ་ཡ། དེ་དངོས་སུ་དེ་གི་ཕན་ཐད་ཀར་ཐད་ཀར་སེམས་ཅན་ལ་ཕན་ཨེ་ཐོགས་གོ། དེ་གི་ཐད་ཀར་མ་ཐོགས་བཞག་ན་ད་ནི་བརྒྱུད་ནས་ཕན་ཨེ་ཐོགས་གོ། དེ་གི་དེ་ཞིབ་གི་གཅིག་དེ་ཡི་ཁྱེར་འོང་ད་ནི་དེ་གི་དེ་དེ་གི་ད་ཐོགས་གི་བསམ་རྒྱུ་ཟིག་དེ་ཡིན་ན་སྒྲུབ་དགོས་རེད། མི་ཐོགས་གི་བསམ་རྒྱུ་ཟིག་དེ་ཡིན་ན་བསྐྱུར་དགོས་ནི་རེད་ཟེར། དེ་གི་དེ་རེད་ནི་མི་དེ་གི་དེ་མ་གཏོགས་པ་ནི་དེ་གི་ད་དེ་མིན་ནས་ཁྱེར་འོང་ད་ནི་དེ་གི་སེམས་ཅན་ལ་ཕན་ཨེ་ཐོགས་མི་ཐོགས་ཅིག་སེམས་ཅན་ལ་ཅིག་དེ་གི་ཕན་མི་ཐོགས་ཀྱི་དེ་མོ་གི་དེ་གི་ད་རེས་བྱ་བ་མང་ཟིག་བསྒྲུབ་ན་ནི་ཅང་དེ་གི་དོན་གི་ཐོག་ལ་ཅིག་ཕན་ཐོགས་ནི་མ་རེད་ཟེར། དེ་གི་དེ་རིག་པའི་གནས་ལྔ་བོ་ད་རེས་གོང་ན་སྦྱང་སྦྱང་ཟེར་ནི་རེད། ད་དེ་ད་ནི་རིག་པའི་གནས་ལྔ་བོ་སྦྱང་རྒྱུ་ད་དེ་མདོ་གི་ནང་ན་ནི་ད་རྒྱ་ཆེན་པོ་གསུངས་ནི། ཐེག་པ་ཆེན་པོའི་མདོ་གི་ནང་ན་ཐམས་ཅད་པོ་དེ་གི་སེམས་ཅན་རྣམས་དེ་གི་རྗེས་སུ་བཟུང་བར་བྱ་བའི་ཕྱིར་དུ་རེད། དེ་གི་སེམས་ཅན་རྣམས་རྗེས་སུ་བཟུང་བར་བྱ་བའི་ཕྱིར་དུ་དེ་གི་ད་རེས་དེ་གི་རིག་པའི་གནས་ལྔ་བོ་བསླབ་དགོས་རེད། སེམས་ཅན་རྣམས་རྗེས་སུ་བཟུང་བར་བྱ་བའི་ཕྱིར་དུ་རིག་པའི་གནས་10བོ་ཐམས་ཅད་པོ་བསླབ་དགོས་རེད། དེ་བཞིན་དུ་སེམས་ཅན་རྣམས་དེ་གི་བཟུང་བར་བྱ་བའི་ཕྱིར་དུ་ནི་དེ་གི་ད་སེམས་ཅན་རྣམས་དེ་གི་རྗེས་སུ་བཟུང་བར་བྱ་བའི་ཕྱིར་དུ་ནི་ཡིན་ན། དེ་གི་ད་རེས་འདི་ཚོ་ཚང་མ་དེ་གི་ད་འདི་རིག་གནས་གང་ཡིན་ན་དེ་གི་ཁ་རྩང་དེ་རིང་གི་རིག་གནས་གསར་བ་ཟིག་དེ་ཡིན་ན་ད་ནི་དེ་གི་བསླབ་དགོས་ནི་རེད། དེ་གི་དེ་ཚོ་ཐམས་ཅད་པོ་དེ་གི་དོན་དག་ཆེན་པོ་ཡིན་ནི་རེད། དེ་གི་ད་ངོ་མའི་ངོ་མ་བོ་དེ་གི་དཔེར་ན་རིག་གནས་ཡག་པ་ཟིག་ཤེས། སེམས་ཅན་གི་དོན་གི་ནི་དཔེར་ན་འདི་སྤྱོད་འཇུག་ལྟ་བུ་ཟིག་གི་ནི་སློབ་གསོ་འཕྲོད་དེ་བསྡད་ཡོད་ཚ་གི་མྱི་ཟིག་ཡིན་ཁ་ཅིག་ད་ནི་ད་ཁིར་གེ་དེ་འཕྲོ་དེ་གི་བན་དེ་དེ་གི་མྱི་ཚེ་གཅིག་དེ་དེ་གི་བན་དེ་ཡག་པ་ཟིག་གི་དེ་གི་མགོ་འཐོམས་སོང་ནི་ཡིན་ན་ད། དེ་གི་ད་རེས་ད་བདེ་ནས་བདེ་བ་དེ་གི་རང་བདེ་ནས་བདེ་བ་ཡིན་པ་མ་ཚད་སེམས་ཅན་ཐམས་ཅད་ཀྱི་དོན་དེ་གི་འགྲུབ་གི་ད་ནི། དེ་མིན་རྒྱུ་ཁ་ཅིག་ད་དཔེར་ན་ནི་དེ་གི་ད་རེས་ད་འདི་སྤྱོད་འཇུག་གི་ནི་བསམ་འདི་ནང་ན་གསུང་རྒྱུ་འདི་མོ་ཡག་པ་གི་ནི་དེ་གི་བསམ་པ་ཅན་ཟིག་ཁ་ཅིག་ད་གལ་ཏེ་དེ་འཕྲོ་དེ་གི་རྒྱལ་ཁབ་ཀྱི་ལས་བྱེད་པ་འདྲ་བོ་དེ་མོ་ཟིག་གི་ནང་བུད་འགྱོ་རྒྱུ་ཡིན་བཞག་ན་ད་ནི་ཡང་ལས་བྱེད་པའི་ནང་ན་ད་ནི་དེ་གི་ལས་བྱེད་པ་ཡིན་ན་100%བོ་ཚང་མ་སྡུག་པོ་ཏག་ཏག་ཡིན་ནི་མ་རེད། ལས་བྱེད་པའི་ནང་ན་ལས་བྱེད་པ་ཆི་འདྲ་འདྲ་དེ་གི་ད་རེས་དེ་གི་མྱི་ཡང་བསམ་པ་ཡག་པ་ཅན་ད་ནི་དེ་གི་ད་རེས་དེ་གི་ད་དད་པ་ཚོ་ཡོད་ཟེར་དགོས་ནི་ཡིན་ན་ཡང་དེ་གི་གདང་ན་དེ་གི་ཡོད་ཀྱི་རེད། ད་ནི་དེ་གི་ཡང་ཕྱི་རོལ་ལ་ཁིར་ཆ་གི་སྟབས་བདེ་མི་བདེ་མང་ཡོད་ནི་རེད། ད་ནི་མདོར་ན་དེ་གི་མྱི་ཧ་ལས་པ་གི་ནི་དེ་གི་ཡག་པ་ཡིན་ནི་དེ་གི་བོད་གི་རིག་གནས་ཟེར་གྱི་མ་གི་དེ་གི་སུ་ཡིན་ན་དེ་གི་བསམ་པ་དེ་གི་ལྷག་བསམ་རྣམ་དག་བྱེད་ནི་དེ་གི་དེ་མོ་གི་མྱི་ཡག་པ་དེ་གི་ད་རེས་དེ་གི་ལས་བྱེད་པའི་ནང་ན་དེ་གི་དེ་ཆི་ཙི་ཙི་ཟིག་དེ་གི་ཡོད་འགྲོ་གི། དེ་གི་དེ་ཡོད་ཙིག་གི་དེ་ཆ་གི་ཕན་ཡང་དེ་གི་ཐོགས་གི། དེ་གི་ད་རེས་ད་རྒྱལ་ཁབ་གི་ལས་བྱེད་པ་ཟེར་གྱི་དེ་ཁིར་ཆ་གི་ཡང་ཅིག་ངུ་ད་རེས་དེ་གི་ཡང་མྱི་གཅིག་གི་ཨ་ཙི་ཀྱག་ཀྱི་ཙེ་སྟོན་ཟེར་ན་ཡང་ཡར་གོང་ན་ཡར་རིམ་པ་རིམ་པ་བཞིན་དུ་ཡར་དེ་གི་ཐོག་མ་ཐོག་མ་ནས་དབང་ཆ་ཅན་མང་ཡོད་ནི་རེད། ད་ཡིན་ན་ད་ནི་དེ་གི་ཡང་ཁིར་གི་ཁིར་གི་ཚོད་གི་དབང་ཆ་ཟིག་དེ་གང་ལྟར་ཡིན་ན་དེ་གི་ཡོད་ཀྱི་ཟིག་རེད་ན། དེ་ཡོད་དུས་དེ་ཁིར་གི་དབང་ཆ་ཡོད་ཚ་དུས་ས་དེ་ནི་དེ་གི་མདོར་ན། དེ་དག་ནི་དག་ད་ཅིག་བྱ་བ་ཅིག་མི་རིགས་ལ་དག་ཕན་ཐོགས་ནི་དེ་མོ་གི་དག་བྱ་བ་ཡག་པ་དག་དེ་འགྲུབ་གི་ཡིན་ན་དག་ད་བསམ་པ་ཡག་པ་ཟིག་ཡོད་ཚ་ཟིག་དེ་ན་དེ་མོ་ཟིག་རེད། དག་དེ་བསམ་པ་སྡུག་པོ་ཡོད་ཚ་ཟིག་དེ་ན་ལས་བྱེད་པའི་ནང་ན་ཡིན་ན་ད་ནི་དག་ད་དག་ཅང་དག་ཁིར་ཞིག་གི་དག་ངོ་མ་ངོ་མ་བཤད་ཀྱི་ན་རང་གི་སྒྲུབ་གི་ཡོད་ཀྱི་དེ་ཡིན་ན་ད་ནི་རྒྱལ་ཁབ་གི་ཁྲིམས་དང་འགལ་བའི་བསྡད་ཡོད་ཀྱི་ཟིག་དེ་ཡིན་ན། ད་རུང་ཡང་རྣམ་པའི་དག་དེ་མོ་ནི་དག་རྣམ་པ་སྣ་ཚོགས་པ་དག་ལས་ཡི་ཁྱེར་འོང་ད་ནི་དག་མི་རིགས་ལ་གནོད་པ་ཡོད་ཀྱི་དང་ནི་དག་སེམས་ཅན་ལ་གནོད་པ་ཡོད་ཀྱི། ད་དེ་མོ་ཟིག་སྒྲུབ་རན་དུས་དེ་ཅང་ཡར་ཅིག་ནམ་ལངས་ཡོང་ནི་འདྲ་ར། ད་དེ་མོ་ཡང་ཡོད་གི་ན་དག་དེ་རེད། དེ་རིག་གནས་ཀྱི་ཐོག་ནས་བཤད་ནས་ན་དཔེར་ན་ཁ་སང་དེ་རིང་ར་ཟིག་བསམ་བློ་བཏང་ནས་ན་ཡང་དག་དཔེ་བཞག་ནས་ན་སྤྱོད་འཇུག་འདྲ་འདི་མོ་ཡག་པ་ཟིག་ཤེས་ནི་ཟིག་ཁ་ཅིག་དག་བསམ་པ་ཡག་པ་ཡོད་ནི་ཟིག་ཁ་ཅིག་དག་རྒྱལ་ཁབ་ཀྱི་དཔེར་ན་དག་སློབ་གྲྭ་འདྲ་འདི་མོ་ཟིག་གི་དགེ་རྒན་ཟིག་དག་ཡིན་གྱི་དབང་དུ་བྱས་ད་ནི་རེད། འགྱོ་གི་དབང་དུ་བྱས་ད་ནི་ན་ད་ནི་ཡང་དེའི་ནང་ནས་དག་ཡང་དག་མི་མང་བོ་ལ་དག་ཕན་ཐོགས་ཡོད་ནི་རེད། དག་ད་སློབ་མ་དག་ཆེ་འདྲ་རི་མང་བོ་མི་ཡོང་གི། དེ་སློབ་མ་ཐམས་ཅད་པོ་ལ་ཡིན་ན་ད་ནི་ཡང་བསམ་པ་བཟང་བོ་ད་ནི་དག་འདི་མོ་གི་ཐོག་ནས་དག་ད་རེས་གོ་སྟོན་ཡག་པ་ཡིས་དེ་རིགས་ཁྱེར་འོང་དུས་དེ། ད་ཐད་ཀ་ཐད་ཀར་མཐའ་གཅིག་ཏུ་དག་ཆོས་ཆོས་ཟེར་ཡི་ཁྱེར་འོང་ད་ནི་སངས་རྒྱས་དང་དག་སངས་རྒྱས་ཤཱཀྱ་ཐུབ་པ་མགོན་པོ་འོད་དཔག་མེད་བདེ་བ་ཅན་ན་སྐྱེས་དེ་མོ་ཟེར་དོན་དགོས་ནི་མ་རེད། དག་ཆོས་བཤད་ན་ད་ནི་དག་ཟེར་ལུགས་བོ་དག་རང་གི་ཆི་རིགས་ཡིན་ན་དག་ཆོག་གོ་ནི་རེད། དག་བསམ་བློ་གི་ཐོག་ཟེར་ལུགས་འདྲ་མི་འདྲ་ཆི་རིགས་ཡིན་ན་དོན་གི་ཐོག་ནས་མདོར་ན་དག་ད། ད་རེས་ཐེག་པ་ཆེན་པོ་དག་ཆོས་ནི་དག་ལམ་ལ་ནི་དག་དེ་འགྱོ་གི་སློབ་མ་ཆ་ག་ཡིན་ན་དག་ཕན་ཐོགས་དེ་མོ་གི་དགེ་རྒན་ཡང་དག་སློབ་གྲྭ་ཞིག་གི་ནང་ན་ཡང་ཨ་ཙི་གི་ཡག་པ་ཡོད་ནི་རེད། དག་དགེ་རྒན་ཁ་སང་དེ་རིང་བསམ་བློ་བཏང་ན་དེ་མོ་དགེ་རྒན་ཡག་པ་ཡོད་འདྲ། ཡང་བཙོག་པ་ཕྱིན་ཅི་ལོག་པ་ཡང་དག་དེ་གང་ན་ཡིན་ན་ཡོད་འདྲ་ལས་ཡོད་ད་ནི་དག་ཡོད་ནི་རེད། དག་ད་ཅིག་ཅིག་ཏུ་དག་དོན་དག་སྤུས་རྩེ་མོ་ཟིག་ད་ནི་རང་གི་མི་ཤེས་བཞིན་དུ་ནི་དག་འོ་དེ་འདྲ་དག་རང་ངར་ཞིག་གི་དཔེར་ན་བོད་གི་རང་གི་རང་གི་དག་ལོ་རྒྱུས་ལ་འཁྱོག་བཤད་ཡེད་གི་འོ་ནི་རིག་གནས་ཐམས་ཅད་པོ་ལ་མར་ངར་མིན་ཡེད་གི་འོ་ནི། འོ་ད་དེ་མོ་ཡི་ཁྱེར་འོང་ད་ནི་དོན་གི་ཐོག་ནས་དེ་འདྲ་དག་ན་ཟིག་ག་དག་ མྱི་བླུན་པོ་ཟིག་གི་ནི་ཁིར་གེ་ཤིང་ཟིག་གི་ཡལ་ག་ལ་གི་ཐོག་རྟ་ཁྱེར་ཁྱེར་ཡིན་དེ་འཕྲོ་དེ་གི་སྟ་རེ་གི་ཤིང་ཡལ་ག་དག་བཅད་གི་ཡོད་ནི། དེ་ལས་ལས་ཡིན་རྒྱུ་བོ་དེ་ལས་ལས་ཡེད་གི་ཡོད་ནི་རེད། ད་ནི་དེ་གི་ད་དེ་མོ་ལས་ནི་མྱི་ཡང་ཡོད་ནི་རེད། དེ་གི་དེ་དེ་གང་ན་ཡིན་ན་དེ་གི་ལས་ཡོད་རེད། ད་དེ་ཚོ་གཙོ་བོ་དེ་གང་རེད་ཟེར་ན་ཆ་ག་དེ་ནི་དེ་གི་བསམ་བློ་གི་ཐོག་གི་སློབ་གསོ་ཡག་པ་ཟིག་ཐེབས་མ་ཐེབས་གི་དེ་གི་རྒྱུ་མཚན་དེ་ལ་རག་ལས་ཡོད་ནི་རེད། ནི་དེ་དེའི་ཕྱིར་ན། བསམ་པ་ཡག་པ་ཟིག་གི་དེ་གི་ཐོག་ནས་ང་ཞིག་གི་རིག་པའི་གནས་ལྔ་དེ་གི་སྦྱང་ངེ་ཁྱེར་འོང་ནི་ཡིན་ན་ནི་དེ་གི་དེ་དོན་འགྲུབ་ནི་རེད། དེ་གི་དེ་གང་ཡིན་ན་དོན་འགྲུབ་རེད། དཔེར་ན། སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ནི་དེ་གི་རྒྱལ་པོ་རྣམས་ཀྱིས་དེ་གི་སྐྱེ་བ་དེ་མང་བོ་ལེན་ནི་རེད། དེ་གི་དེ་ལེན་སྐྱེས་པོ་ཆི་ག་རུ་དེ་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྒྱལ་པོའི་སྐྱེ་བ་ཆི་ག་ལེན་རེད་ཟེར་ན། རྒྱལ་པོའི་སྐྱེ་བ་བླངས་ན་རྒྱལ་པོའི་ལག་ན་དབང་ཆ་ཡོད་ནི་རེད། དེ་གི་དབང་ཆ་ཡོད་དུས་དེ་རྒྱལ་པོ་ནི་དེ་གི་སེམས་ཅན་མང་བོ་དེ་གི་དོན་དེ་གི་སྒྲུབ་པ་ཆོག་ནི་རེད་ན། དེ་དེ་མོ་ཡིན་ཟིག་གི་ནི་དེ་གི་སེམས་ཅན་གི་དེ་གི་དོན་དེ་རིགས་དེ་གི་སྒྲུབ་དུས་དེ་རིག་པའི་རང་རིག་གནས་ཡོད་དུས་དེ་སེམས་ཅན་གི་དོན་དེ་གི་མང་བོ་འགྲུབ་ནི་རེད། དེ་ཕྱིར་ན་དེ་གི་རྣམ་པ་ཐམས་ཅད་པོ་དེ་གི་རིག་གནས་ཐམས་ཅད་པོ་དེ་གི་བསླབ་དགོས་ནི་རེད་ཟེར། དེ་གི་རིག་གནས་ཆ་ག་བསླབ། དེ་གི་བསླབ་པའི་ཁྱེར་འོང་དེ་གི་འདི་འཇུག་ཐོག་དེ་མ་ཐག་ཏུ་དེ་གི་བརྫིས་ནི་རེད། དེ་གི་ད་རེད། ད་ཆི་བརྫིས་ནི་རེད་ཟེར་ན། དེ་གི་དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མི་བྱ་ཟེར་དུས་དེ། ད་ཁྱེད་ཀྱི་རིག་གནས་དེ་གི་10་བསླབ་ན་འདྲ་གི། དེ་གི་རིག་གནས་ལྔ་བསླབ་ན་འདྲ་གི། ཆ་ག་དེ་གི་བསླབ་དགོས་ནི་རེད། དེ་གི་བསླབ་མི་ཉན་གྱི་གཅིག་ཡོད་མ་རེད། འོན་ཀྱང་རྣམ་པའི་དེ་གི་རིག་གནས་10་སྦྱངས་ན་འདྲ། རིག་གནས་ལྔ་སྦྱངས་ན་འདྲ། དེ་གི་ད་རེས་དམིགས་ཡུལ་ངོ་མ་བོ་སེམས་ཅན་གྱི་དོན་སྒྲུབ་ཀྱི་ཆེད་ཡིན་དགོས། ཡང་ན་རྣམ་པའི་དེ་གི་ཁྱེད་ཀྱི་རིག་གནས་དེ་གི་ད་རེས་རིག་པའི་གནས་10་ཤེས་ན་འདྲ་གི། རིག་པའི་གནས་ལྔ་ཤེས་ན་འདྲ། ད་དེང་རབས་ཀྱི་རིག་གནས་ཤེས་ན་གང་ཤེས་ན་དེ་གི་རྣམ་པའི་དེ་གི་དེ་གི་ཡང་ན་དངོས་སུ་སེམས་ཅན་ལ་ཐད་ཀར་ཐད་ཀར་ཧར་དེ་གི་ཕན་ཐོགས་འགྱུར་གྱི་དེ་གི་དཔེར་ན་གསོ་བ་རིག་པ་ཚོ་འདྲ་འདྲ་དེ་གི་ཡང་ན་དེ་མོ་ཟིག་ཡིན་དགོས། ཡང་ན་དེ་གི་ཐད་ཀར་དེ་གི་སེམས་ཅན་ལ་ཕན་མ་ཐོགས་སོང་ན་ད་ནི་དེ་གི་བརྒྱུད་ནས་དེ་གི་ཧར་དེ་གི་སེམས་ཅན་ལ་དེ་གི་ཕན་ཐོགས་ཀྱི་ཙིག་ཡིན་དགོས། དེ་གི་ད་རེས་རྩ་བའི་རྩ་དོན་ངོ་མ་བོ་ཡིན་སོང་རེད། ད་ནི་ད་དེ་མིན་ནས་ཁྱེར་འོང་ད་ནི་སེམས་ཅན་ལ་གནོད་ཀྱི་ཙིག་ཡིན་ན་ད་དེ་གི་སློབ་སྦྱོང་ཆི་ག་ཡེད་ད་ནི་དེ་གི། སེམས་ཅན་ལ་ནི་དེ་གི་ད་ཅང་ཕན་གནོད་གཉིས་ཀ་མེད་ནི་དེ་མོ་ལུང་མ་བསྟན་ཟིག་ཡིན་ན། ད་དེ་ཅན་པོ་ཞིག་རང་གི་དུས་ཚོད་འཕྲོ་བརླག་ཡེད་སྐྱིད་པོ་རེད། དོན་དག་ཅི་ག་ཡོད་ནི་མ་རེད་གསུངས་རེད། དེ་ཡིན་ན་བན་དེ་ཟིག་གི་དེ་གི་མདོར་ན་ང་ཞིག་གི་དེ་གི་ཐང་ཀ་བྲིས་ཀྱི་དེ་གི་སྦྱངས་ན་འདྲ་གི། དེ་འདྲ་བ་ཟིག་གི་ནི་དེ་གི་དེ་མ་ཡིན་པའི་དེ་གི་རི་མོ་དེང་རབས་ཀྱི་རི་མོ་ལྟ་བུ་དེ་མོ་གི་རི་མོ་བྲིས་ན་འདྲ་གི། ད་དེ་འདྲ་བ་ཟིག་གི་ནི་རིག་གནས་དེ་གི་གང་དང་གང་ཟིག་དེ་གི་སྦྱངས་བཞག་ན་དེ་གི་ད་ཡིན་ན་ད་ནི་དེ་ཚོ་ཐམས་ཅད་པོ་ནི་དེ་གི་དོན་ལ་སེམས་ཅན་ལ་དེ་གི་ཕན་ཐོགས་སྐྱེད་པའི་ཆེད་དུ་ནི། འོ་དེ་གི་དེ་སྦྱང་དགོས་གོ་གི་བོ་དེ་རྩ་བའི་རྩ་དོན་དེ་དམིགས་ཡུལ་ངོ་མ་བོ་དེ་ཁ་ཕྱོགས་ངོ་མ་བོ་དེ་གི་དེ་རེད། དེ་གི་དེ་བྱ་བ་ལས་ཀ་གང་ཟིག་ལས་ན་དེ་རེད། ནི་དེ་ཕྱིར་ན་དེ་ནམ་ཡང་འཆུག་ཉན་ནི་མ་རེད་ཟེར་རེད། དེ་གི་དེ་ནང་ནང་བཞིན་ནང་དེ་གི་ད་རེད། དེ་གི་དེ་ཁྱེད་རྣམ་པ་ལ་མང་བོ་བཤད་ན་ང་ཞིག་གིས་དེ་གི་སློབ་གསོ་ཟེར་གྱི་དེ་དེ་གི་མང་བོ་དེང་སང་འཛམ་བུ་གླིང་གི་ཐོག་ན་ཡ་ཐི་ཡ་ཐ་རེད་མ་ཐི་མ་ཐ་རེད་ཟེར་ཡི་ཁྱེར་འོང་ད་ནི་དེ་གི་མང་བོ་ཟིག་དེ་གི་ཟེར་འདུག་ནི་རེད། ད་ནི་ད་ང་ཞིག་གིས་དེང་དུས་དེ་དཔེར་ན་ནི་དེ་གི་བན་དེ་ཆོ་གི་དེ་གི་སློབ་གསོ་འདྲ་ཟིག་དེ་ཡིན་ན། མཁྱེན་བརྩེ་ནུས་གསུམ་གི་ནང་འདི་གི་བརྫིས་ནས་བཤད་ནས་ན་དེ་གི་རེད། དེ་མཁྱེན་པའི་དེ་གི་སློབ་གསོ་དང་བརྩེ་བའི་སློབ་གསོ་དང་ནུས་པའི་སློབ་གསོ་བརྫིས་དེ་གི་གསུམ་གི་ནང་དེ་གི་དེ་དེ་གི་འདུག་དེ་ན་མི་འདི་ཅི་ཟིག་མ་གི་དེ་བས་གཞན་པ་ཞིག་མི་དགོས་གི། དེ་མཁྱེན་པའི་སློབ་གསོ་གི་ཞིག་གི་དེ་གི་རིག་པའི་གནས་ལྔ་རིག་པའི་གནས་10། དེས་མ་ཚད་ད་ད་རུང་དེ་འཕྲོ་དེ་གི་དེང་རབས་ཀྱི་དེ་གི་རིག་གནས་གསར་བ་གང་ཡིན་ན་ད་ནི་མདོར་ན་སེམས་ཅན་ལ་གནོད་པ་བྱེད་ཀྱི་ཙིག་ཡིན་ན་ང་ཅག་གི་དེ་གི་ད་རེས་དེ་དང་དུ་ལེན་ནི་མ་རེད། ནི་མ་གཞན་པའི་རིག་གནས་གསར་བ་གང་དང་གང་ཟིག་དེ་ཡིན་ན་ང་ཅག་གི་ནང་པ་སངས་རྒྱས་པ་ཁྱད་པར་དུ་ཐེག་པ་ཆེན་པོ་ལ་དེ་གི་དེ་སློབ་སྦྱོང་ཡིན་ནི་ཟིག་ཡིན་དུས་དེ་དེ་གི་ད་རིག་གནས་གསར་བ་གང་ཡིན་ན་དེ་ང་ཅག་གི་ཧ་ར་དེ་གི་དགག་ནི་མ་རེད། དེ་གི་ཕྱིར་ཕུད་དེ་ཡིན་ནི་མ་རེད། དེ་གི་གང་ཡིན་ན་དེ་གི་དེ་དང་དུ་ལེན་ནི་རེད། དེ་གི་དང་དུ་མ་བླངས་བཞག་ན་ད་ནི་དེ་དགག་པ་རྒྱབ་པའི་ཅིག་རེད་མི་རེད། དེ་ཅང་ཟེར་ནི་མ་ད་དེ་ཁིར་གི་འཇིག་རྟེན་པའི་ཁ་གསོ་སྐྱིད་ཙིག་རེད། དེ་གི་དེ་དགག་པ་རྒྱག་དགོས་དོན་ན་ཅང་མ་གི་དེ་གི་ད། དེ་མོ་ཟིག་རེད། དེ་ཟིག་གི་ནི་དེ་ཚོ་གི་ནི་རིག་གནས་གསར་བ་སྦྱངས་ན་དེ་གི་དེ་ཆོག་ནི་རེད། དེ་མཁྱེན་པའི་སྟེང་དུ་དེ་གི་ད་དེ་སློབ་གསོ་རེད། དེ་གི་བརྩེ་བའི་སློབ་གསོ་བརྩིས་ཁྱེར་འོང་དུས་དེ་དེ་གི་ཡིན་གཅིག་མིན་གཅིག་དེ་གི་ད་འདི་ན་དེ་བཤད་ཀྱི་དེ་འདི་སློབ་འདི་སྤྱོད་འཇུག་གི་ནང་ན་དེ་གི་དངོས་སམ་ཡང་ན་བརྒྱུད་ཀྱང་རུང་སེམས་ཅན་དོན་ལས་གཞན་མི་བྱ། སེམས་ཅན་གི་དེ་གི་ད་རེས་ན་ཕན་པ་སྒྲུབ་རྒྱུ། འོ་དེ་གི་རང་གི་རྣམ་པའི་དེ་གི་གནའ་གི་རིག་གནས་སྲོལ་རྒྱུན་གི་རིག་གནས་སྦྱངས་ན་འདྲ། ད་གི་རིག་གནས་སྦྱངས་ན་འདྲ། འོ་དེ་གི་རྣམ་པའི་དེ་གི་ཆི་ཟིག་སྦྱངས་ན་ཐ་ན་མདོར་ན་དེ་གི་དེང་སང་གི་རིག་གནས་གི་ནི་ནང་གི་ནི་དེ་གི་དཔེར་ན་འཛུགས་སྐྲུན་དེ་གི་ཨར་ལས་གི་ནི་དེ་གི་ད་ལག་རྩལ་ཟིག་སྦྱངས་ད་ན་འདྲ། དེ་ད་ནི་ཁིར་གི་དམིགས་ཡུལ་དེ་གི་སེམས་ཅན་ལ་དེ་གི་ཕན་པ་སྒྲུབ་ཀྱི་ཆེད་ཡིན་ནོ། ད་དེ་མོ་ཡིས་ཁྱེར་འོང་ད་ནི་དེ་གི་ལག་རྩལ་གང་དང་གང་ཟིག་སྦྱངས་ན་དེ་གི་དེ་སེམས་ཅན་ལ་དེ་གི་ཕན་པ་དེ་གི་གཙོ་བོ་རང་དོན་གཞན་དོན་གཉིས་ཀའི་དེ་གི་གཞན་དོན་ལ་དེ་གི་དམིགས་རྒྱུ། གཞན་དོན་དེ་འཕྲོ་དེ་གི་སྒྲུབ་ཀྱི་དེ་གི་ད་རེས་དེ་གི་ད་བན་དེ་ཟིག་དེ་ཐེག་པ་ཆེན་པོ་བན་དེ་བློ་སྦྱོང་བ་ཟིག་དེ་ན་གང་ན་ཡོད་ན་ནམ་ཡིན་ན་དེ་གི་ད་རེས་དེ་གི་ད་ཁིར་གི་གཞན་དོན་ཟིག་ག་འདང་རྒྱབ་བོ་ནི་དེ་གི་ཅིག་གཞན་དོན་ཟིག་དེ་གི་ལས་ཀྱི་ཨུ་ལོན་ཅིག་གཞན་དོན་ཟིག་སྒྲུབ་ཀྱི་ཨུ་ལོན་ཅིག་དེ་གི་ད་དེ་མོ་ཟིག་ཡིན་གཅིག་མིན་གཅིག་དེ་གི་ད་རེས་སེམས་འཁོར་རེ་བསྡད་ཡོད་ནི་དེ་མོ་ཟིག་ཡིན་ན། འོ་དེ་གི་ད་ཐེག་པ་ཆེན་པོ་དེ་གི་ད་རེས་དེ་གང་ཟག་ཟིག་རེད། དེ་ཡིན་དུས་དེ་དེ་ཡོང་བར་བྱེད་པ་ལ། དེ་དཔེར་ན་སྤྱོད་འཇུག་འདྲ་ད་ནི་དེ་གི་དེ་ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་ལ་སོགས་པ་དེ་ཚོ་ཐམས་ཅད་པོ་ལ་ནི་དེ་གི་སློབ་སྦྱོང་གི་དགོས་གི། དེ་གི་དེ་བརྩེ་བའི་དེ་དེ་ཡང་སློབ་གསོ་ཟིག་རེད། དེ་གི་ད་དེ་དེ་དེར་དགོས་རེད། ད་དེ་ཁ་སང་དེ་རིང་ཁ་སང་ཡ་དེ་ན་དེ་གི་རིན་གྱིས་ཉོས་ནའང་དཀོན་པར་སྣང་ཟིག་གི། ངོ་མའི་རིན་གྱིས་ཉོས་ནའང་དེ་གི་དཀོན་མོ་ཅན་པོ་དེ་དེ་དེང་སང་དེ་གི་ཉོ་རྒྱུ་མི་ལོན་རྒྱུ་ངོ་མ་བོ། ད་དེ་ཡིན་དགོས་ནི་རེད་བོ། དེ་མ་གཏོགས་པ་དེ་གི་དེ་ཤེས་ཡོན་དེ་དཔེ་བཞག་ནས་ན་ནི་དེ་གི་ད་ཁ་སང་དེ་རིང་གི་དེ་གི་ཤེས་ཡོན་གང་དང་གང་ཟིག་དེ་ཡིན་ན་ད་ནི་དེ་གི་སློབ་གྲྭ་འཛམ་བུ་གླིང་གི་སློབ་གྲྭ་ཆེན་མོ་ཆ་ག་ལ་དེ་གི་ད་རེད་ད། ལོ་གཅིག་གི་ནང་ཨ་སྒོར་ཁྲི་དེ་གི་བཞི་ལྔ་དེ་འདྲ་དེ་མོ་ཡར་སྟེར་མར་སྟེར་གི་ནི་དེ་གི་དེ་དེ་གི་སློབ་ཡོན་ཡིན་དགོས་ནི་རེད། དེ་གི་ད་རེད་དེ་མོ་ཡིན་ཟིག་གི་ནི་དེ་མོ་རེད། དེ་གི་བཞིན་ད་འདི་དེ་ཤེས་ཡོན་གང་ལྟར་དེ་གི་ཉོ་རྒྱུ་ལོན་དགོས་ནི་རེད། དེ་གི་ད་སློབ་གྲྭ་ཆེན་མོ་དེའི་ནང་སོང་ངས་ཁྱེད་རང་ད་ནི་ཁིར་གི་དེ་གི་ཤེས་ཡོན་ན་ཉོ་རྒྱུ་ལོན་ནི་རེད། དེའི་ནང་ནས་དེ་གི་ཤེས་ཡོན་གི་དེ་གི་ད་རེད་ད་དེ་གི་ཐོབ་ཐང་གི་ནི་དེ་གི་ཡི་གེ་དཔང་ཡིག་དེ་ད་ནི་གཞི་ནས་ཁྱེད་རང་དེ་མཐར་ཕྱིན་དུས་དེ། གང་ལྟར་རང་ནི་དེ་གི་དེ་ལོན་དགོས་རེད། ད་དེ་འདྲ་བ་ཟིག་གི་དཔེ་བཞག་ན་ཆུང་ས་ཟིག་ནས་འདང་བརྒྱབ་ནས་ཡིན་ན། དེ་གི་དེ་རིང་སློབ་མ་ཟིག་དེ་ན་དེ་གི་ད་དགེ་རྒན་ཆེ་གི་དེ་གི་ད་སློབ་ཁྲིད་ཡེད་གི་ཐ་ཚོད་དེ་ཡག་པ་ཟིག་བཤད་མི་བཤད། དེ་འདྲ་དེ་ནི་དེ་གི་ད་ལྟ་རྣམ་པའི་ཁིར་གི་སློབ་མ་ཆ་གི་ཁྱིམ་མ་ཤོག་ད་ཁེ་བཤད་ཟིག་དེ་ཁྱིམ་མ་སོང་ངས་དེ་གི་བཤད་ད་བཤད་ནི་རེད། ད་ནི་དེ་མན་ངག་ངོ་མ་འདྲ་བོ་དེ་དེ་ཁྱིམ་མ་སོང་ན་བཤད་ནི་རེད། དེ་ཆོ་ཨ་རེ་བརྫི་དུས་དེ། ད་ཡུལ་མཚམས་གི་ནི་དེ་གི་དེ་སློབ་ཁང་ནང་ནས་ཆ་ག་ཡོངས་སུ་རྫོགས་པ་བོ་ནི་སྦྱོར་སྡེབ་ཁུག་སྡེབ་བྱས་ཞོག་ད་ནི་ཆ་ག་བཤད་ཚར་སོང་རེད། དེ་གི་ད་ལྟ་ཁྱིམ་མ་སར་ཁྱེར་ཁྱེར་ཅི་ག་ཡོད་ནི་མ་རེད། དེ་གི་དེ་ཁྱིམ་མ་ཅི་ག་དེ་མ་ཁྱེར་ད་ནི་མི་ཆོག་ཟེར་ན་མ་ཁྱེར་ན་ཅི་ག་ཆོག་དེ་གི་དེ་རྩ་བའི་ཟླ་ཕོགས་དེ་བས་ཅི་ག་མེད་རྒྱུ་རེད། དེ་གི་ཁྱིམ་མ་ཁྱེར་དེ་དེ་གི་སློབ་ཁྲིད་ཀྱི་དེ་དེ་ཆུ་ཚོད་རེ་རེ་ལ་དེ་གི་སྒོར་མོ་800 དེ་གི་སྒོར་མོ་2000གི་ཐད་དེ་གི་དེ་མོ་རྣམ་པ་སྣ་ཚོགས་ཡོད་ནི་རེད། དེ་གི་ད་དེ་རིགས་དེ་དེ་དཔེར་ན་ནི་དེ་གི་ཅིག་ཕྱི་ཤོག་ཆ་གི་བཞག་ཞིག་ཟིག་ག་དེ་གི་བཞི་ལྔ་ཟིག་དེ་འདྲ་དེ་གི་ད་རེས་ཁྱིམ་མ་ཁྱེར་ཏེ་ཁྱེར་འོང་ད་ནི་དེ་གི་མི་སྣ་གཉིས་གསུམ་ཟིག་དེ་གི་ཁྱིམ་མ་ཁྱེར་ཏེ་སློབ་ཁྲིད་ཟིག་བྱས་ད་ནི་དེ་གི་དེ་དེ་གི་ད་ཀྱག་ཀྱག་རག་ག་དེ་གི་ཁྱེད་ཀྱི་ལྟོས་ད་འདི་རེད། དེ་གི་འདི་དགེ་རྒན་ལ་ལ་གི་ནང་ན་དེ་གི་ད་དེ་བོད་གི་ནང་ན་དེ་མོ་ག་ལ་གང་ཚ་མོ་ཀྱི་རེད། ནི་མོ་རྒྱ་གི་ནང་ན་དེ་གི་རྣམ་པའི་དེ་གི་ནངས་མོ་ནམ་གསར་ནས་དེ་གི་ནུབ་མོ་མི་མ་འགྲིག་གི་བར་དུ་ནི་དེ་གི་ཞ་ཞི་ཆ་ག་ནི་རྣམ་པའི་དེ་གི་གཅིག་ང་མ་བུ་དེ་དེ་གི་གཅིག་ག་བསླབ། གཅིག་ང་མ་བུ་དེ་གཅིག་ག་བསླབ་པའི་ཇ་ཟིག་འཐུང་ཁོམ་མི་ཁོམ་ཡོད་ད་དེ་འོ་ནི་དེ་གི་དེ་མོ་འོ་ནི་དེ་གི་དགེ་རྒན་ཡོད་རེད། དེ་གི་ད་དེ་ཅམ་པོ་དེ་ཕྱིར་གི་སློབ་ཁང་ནང་འགྱོ་ནས་མར་ཁུར་གི་ཁྱིམ་ཏག་ཏག་གི་བསླབ་པའི་ད་ནི་དེ་རེད་གོ་ནི་རེད། དེ་གི་དེ་ཅམ་པོ་དེ་གཙོ་བོ་གཙོ་བོ་ནི་རེད། དེ་གི་སང་ནང་མདོར་ན་དེ་གི་ཞ་ཡི་ཆ་ག་ནི་དེ་གི་ད་ངོ་མའི་དེ་གི་རིག་གནས་སྦྱང་མ་ཏོ་ཡིས་ད་ནི་རྒྱུགས་མ་འཕྲོད་དེ་ཕྱི་རྒྱལ་གི་སློབ་གྲྭ་གི་ན་རྒྱུགས་མ་འཕྲོད་དེ་ཀྱང་ན་ཁུར་གི་ཡང་འགན་ཟིག་འོ་ནི་རེད། ཡོད་ནི་རེད། དེ་གི་དེ་རེད། ད་ནི་དེ་གི་གཙོ་བོ་དེའི་ཕྱིར་ན་དེ་གི་གཙོ་བོ་གཙོ་བོ་ནི་རེད། ད་ནི་དེ་གི་དེ་རིན་པ་དེ་གི་ཧ་ལས་པ་དེ་གི་ཆེན་པོ་དེ་གི་ད་ཀྱག་ཀྱག་གི་ནི་དེ་གི་ད་སྒོར་མོ་མང་དེ་གི་དེ་ཉིན་ཚིག་ཡ་ནི་སྒོར་མོ་ཀྱག་ཀྱག་མང་ཐོབ་འགྱོ་ཡིན་ན་ཆུ་ཚོད་སྤྲད་དེ་གི་སྒོར་མོ་800 ད་སྒོར་མོ་2000འདི་འདང་རྒྱོབ་ད་དེ་གི་ཉིན་ཚིག་ག་ཆི་མོ་ལག་ས་གི། དེར་ཡིད་ཁྱེར་འོང་ད་ནི་དེ་གི་ད་དེ་མོ་བོ་དེ་གི་སློབ་ཁྲིད་ཀྱི་དེ་གི་བསྡད་བསྡད་ཡོད་ནི་འདྲ་ར། དེ་གི་ད་དེ་མོ་བོ་དགེ་རྒན་དེ་ཡོད་ནི་རེད། དེ་གི་དེ་ཡིན་ན་དེ་གི་ད་དེ་མོ་ཟིག་མ་ཡིན་པར་དེ་གི་འདི་སྐབས་ནས་དེ་གི་གཙོ་བོ་དེ་ནི་གཞན་དོན་ལ་ནི་དེ་གི་འདང་རྒྱབ་པའི་ཁྱེར་འོང་དེ་གི་ད་བ་འདི་ཟིག་ཡིན་ན་གཙོ་བོ་གཞན་ལ་དེ་གི་གཞན་ཕན་གི་སྒོ་ནས་དེ་གི་དེ་དེ་གི་འདི་སློབ་ཁྲིད་ཡེད་ཀྱི་ཆི་ཟིག་སློབ་ཁྲིད་ཡིན་ན་འདྲ་གི་ཆི་ཟིག་ཡིན་ན་འདྲ་གི་དེ་གི་ད་དེ་དེའི་བསམ་བློ་དེ་དེ་གི་ཡང་དེ་སློབ་སྦྱོང་ཟིག་ནི་རེད། དེ་གི་ད་ད་རེས་ཟིན་ནོ་དེ་གི་སྒོར་མོ་བྱིན་ན་དེ་ཁུག་ནི་རེད། དེ་གི་སྒོར་མོ་ཆུ་ཚོད་གཅིག་ག་ནི་རྣམ་པའི་དེ་གི་སྒོར་མོ་800 བྱིན་ན་སྒོར་མོ་2000 བྱིན་ནི་ཡིན་ན་རིག་གནས་ཉོ་རྒྱུ་ལོན་ནི་རེད། དེ་གི་རིག་གནས་ཉོ་རྒྱུ། འོན་ཀྱང་དེ་གི་བྱམས་དང་སྙིང་རྗེ་གི་སློབ་ཁྲིད་དེ་ཉོ་རྒྱུ་ལོན་ནི་རེད་ཟེར་ན་ལོན་ནི་མ་རེད། དེ་ཁུར་ཆ་ག་ཡང་དེ་གི་བྱམས་དང་སྙིང་རྗེ་གི་སློབ་ཁྲིད་དེ་ཅོ་ཐོབ་མྱོང་ནི་མ་རེད། དེ་ཁུར་ཆ་གི་བྱམས་དང་སྙིང་རྗེ་མེད་ཚ་དེ་མོ་རང་དོན་ཅན་དེ་འདྲ་དེ་གི་ཁུ་ཞིག་བཤད་ཀྱི་ཡོད་ན་ད་ནི་དེ་སློབ་ཁང་གི་ནང་ནས་མི་བཤད་དེ་མར་ཁྱིམ་མ་ཡོང་བའི་ད་རེས་དེ་གི་ལྐོག་བཤད་གི་ཡོད་ནི་ཟིག་གི་དེ་གི་ད་བྱམས་སྙིང་རྗེ་ཟིག་གང་ནས་ཡོད་དགོས་ནི་ཡིན། དེ་དེ་ཡིན་ན་དེ་གི་དེ་བྱམས་སྙིང་རྗེ་གི་དེ་གི་ད་རེས་ད་སློབ་གསོ་ཟིག་ཀྱང་ཡོད་གི་ཡོད་ནི་མ་རེད་ཟེར། དེ་གི་དེ་གཉིས་པ་རེད། དེ་དེ་ནས་གསུམ་པ་དེ་གི་ད་རེས་མཁྱེན་བརྩེ་ནུས་ཟེར་དེ་ནུས་པ། ནུས་པ་ཟེར་གྱི་དེ་འཇོན་ཐང་རེད། དེ་གི་ནུས་པ་བྱ་བ་སྒྲུབ་ལུགས་དེ་གི། དེ་ནས་བྱ་བ་སྒྲུབ་ལུགས་དེ་ཡིན་གཅིག་མིན་གཅིག་དེ་གི་ཤེས་དགོས་རེད། དེ་ང་ཆ་གི་ཡིན་གཅིག་མིན་གཅིག་སློབ་སྦྱོང་བའི་དགོས་རེད་ནི་མི་དེ་གི་ད་དེ་མིན་ནས་ཁྱེར་འོང་ད་ནི། རིག་པའི་གནས་རིགས་ལྔ་དེ་འདྲ་དག་མ་ཟད་དག་འདི་གཞུང་བཀའ་པོད་རིགས་ལྔ་དག་མཐར་ཕྱིན་ནས་ཁྱེར་འོང་ད་ནི་དག་ད་དེ་མོ་ཡི་དག་བསྡད་ཡོད་ནི་ཟིག་དེ་ཡིན་ན་ད་ནི་དག་ཡང་ཕྱི་རྒྱལ་འདྲ་འདི་མོ་འདི་ཐོན་སོང་ན་ཅང་བྱ་བ་ཅིག་སྒྲུབ་མི་ཤེས་ཁྱེར་འོང་ད་ནི་ཟས་ཁང་ནང་སོང་ཅ་ནི་གིས་བསྡད་བསྡད་ཡོད་ནི་དེ་མོ་མང་ཡོད་ནི་རེད། དག་རེད། ད་རིག་པའི་གནས་དག་ད་རེས་འདི་གཞུང་བཀའ་པོད་རིགས་ལྔ་དག་མདོ་སྔགས་གཉིས་ཀ་མཐར་ཕྱིན་ནས་དེ་འཕྲོ་ད་ཟས་ཁང་ནང་སོང་ཅ་ནི་གིས་ཨེ་དགོ་ཟེར་ན་དག་དགོ་ནི་རེད། ད་རུང་བ་ཟས་ཁང་ནང་སོང་ཅ་ནི་གིས་འདུག་གི་མ་གཏོགས་པ་གཞན་ཅིག་ག་དག་བྱ་བ་མེད་ཚ་དེ་མོ་མང་ནི་རེད། འོ་དག་ངས་ཤོབ་བཤད་ནི་ཅིག་གམ། ཁྱེད་རྣམ་པས་ཡར་དྲི་མར་དྲི་བྱས་གོ་རྒྱུ་རེད། དག་ད་དེ་ཚོའི་སྐོར་དུ་ཡང་དག་ཅིག་དག་ཕྱོགས་གཅིག་ནས་བཤད་ན་ཡང་དག་ད་རེས་ད་ཁོར་ཡུག་ད་ནི་དག་དེ་མོ་གི་སྟོབས་གི་ཡང་ཁག་ཡོད་ནི་མ་རེད། ད་ནི་ཡང་ཕྱོགས་གཅིག་ནས་ངོ་མ་ངོ་མ་བཤད་ན་དག་བྱ་བ་སྒྲུབ་ཀྱི་དག་འཇོན་ཐང་མེད་ནི་རེད། ནི་མི་དག་དེ་མོ་ཟིག་དེ་ཡིན་ན་དག་ད་ཅ་ནི་བཟོ་ཅིག་སྐྱུར་དགོས་རྒྱུ་མ་རེད། དག་ད་རེས་ད་ཅིག་དག་རང་བྱ་བ་སྒྲུབ་ཤེས་ནི་ཟིག་དེ་ཡིན་ནི་བཟུང་སྟེ་དེ་གང་ལྟར་དེ་འདྲ་དག་སངས་རྒྱས་གི་ཐེག་པ་ཆེན་པོའི་ཆོས་དེ་མོ་བོ་ནི་དག་བསམ་གྱིས་མི་ཁྱབ་པའི་རིན་ཐང་ཅན་ཟིག་དེ་རང་གི་དག་སེམས་ནང་ན་ཡོད་དུས་དེ། དེ་དག་གཅིག་དག་ཡར་ལས་མར་ལས་ཟིག་ཏུ་ལས་ཀྱི་ཡོད་ནི་རེད་ན་དག་ད་དེ་མོ་འདྲ་བོ་དང་ནི་དག་ནི་དེ་དང་ནི་དག་ད་མིན་ན་ད་ནི་བྱ་བ་སྒྲུབ་ཀྱི་དག་དེ་འཇོན་ཐང་ཟིག་ཡོད་དགོས་བོ་ནི་མི། དཔེར་ན་ནི་དག་ད་སློབ་གྲྭ་ཟིག་དེ་ཡིན་གྱི་དབང་དུ་བྱས་ན་ད་ནི་དག་དཔེར་ན་སློབ་གྲྭ་ཟིག་གི་ནང་ནས་ཡིན་ན་ད་ནི་དག་སློབ་གྲྭ་གི་ནང་དེ་ལག་རྩལ་ཡིན་ན་འདྲ་གི་རིག་གནས་ཡིན་ན་ བཟང་ཟིག་དེ་གི་ཤེས་སོང་ནས་ན། ད་ནི་ཁིར་གི་མགོ་ཐོན་སྤྱད་ཟིག་ཤེས་སོང་ན། ཡང་ཧར་སོང་བས་ད་ནི་དེ་གི་བྱ་བ་སྒྲུབ་ལུགས་དེ་གི་འདྲ་བོ་དེ་དེ་གི་ཤེས་མ་བོ་ནས་བཟུང་སྟེ། དེ་རིག་གནས་ཡོད་ནི་རེད། ད་ནི་དེ་གི་ཡོད་མ་བོ་ནི་མ་རེད། དེ་གི་ཁིར་གི་རིག་གནས་དེ་གི་སྤྱི་ཚོགས་ཐོག་སོང་བས་ཆི་རིགས་སྒྲུབ་དགོས་ནི་ད། འདི་གི་བྱ་བ་ཆི་ཟིག་སྒྲུབ་དགོས་ནི་ད་ནི་དེ་མི་གོ་ཡི་ཁྱེར་འོང་། ད་ནི་དེ་གི་རིག་གནས་ཡོད་ན། ད་ནི་དེ་གི་རིག་གནས་ཡོད་ན་འདྲ། ལག་རྩལ་ཡོད་ན་འདྲ། དེ་གི་ཅང་ལག་རྩལ་ཡོད་ན་དེ་གི་ཧུད་ཚ། དེ་གི་ལག་རྩལ་ཧུད་ཚ་ཅིག་ག་མི་ལག་གི་ཁྱེར་འོང་། དེ་རིགས་ལྷག་འགྱོ་ནི་དེ་མོ་དེ་ཡོད་ཁེ་ན། དེའི་ཕྱིར་ན་ནི་དེ་གི་དེ་ཚོའི་སྐོར་དུ་ནི། ཡང་དེ་གི་ད་རེས་དེ་གི་དེ་འཇོན་ཐང་ད་རེས་བྱ་བ་སྒྲུབ་ལུགས་དེ་འདྲ་དེ་གི་ད་དེ་དེ་གི་དགོས་བོ་ནི་རེད། དེ་དཔེ་བཞག་ན་ད་རྒྱལ་ཁབ་གི་དེ་གི་སློབ་གྲྭ་འདྲ་ཟིག་ཡིན་ན། སྤྱི་ཚོགས་གི་དེ་གི་ཐོག་གི་སློབ་གྲྭ་འདྲ་ཟིག་དེ་ཡིན་ན། དེ་གི་ད་རེས་ཚོང་རིག་སློབ་གསོ། ཚོང་རིག་སློབ་གྲྭ་ཟིག་དེ་གི་ཚོང་ལས་རིག་པ། ཚོང་ལས་རིག་པ་གི་སློབ་གྲྭ་ཟིག་ད་ཚོང་རིག་སློབ་གྲྭ་ཟིག་གི་ད་འདིའི་ནང་ན་མང་བོ་དེ་མོ་སྐོར་དུ་ཀྱག་ཀྱག་གི་མང་བོ་ཟིག་དེ་གི་བཤད་གོ་ནི་རེད། དེ་སྔ་མ་དེ་འདྲ་དེ་གི་དེ་ཁྱེད་རྣམ་པ་ལ་དེ་གི་བཤད་མྱོང་བ། ད་ནི་དཔེ་བཞག་ན་ཡིན་ན། ཕྱི་རྒྱལ་གི་དེ་གི་ད་རེས་དེ་གི་ཚིག་ཇ་འཐུང་ས་གི་ནི་དེ་གི་ད་འཛམ་བུ་གླིང་ལ་ཁྱབ་ཡོད་དོ་ནི། དེ་གི་ཚིག་ཇ་འཐུང་ས་དེ་གི་དེ་ཟིག་དེ་མོ་དེ་གི་ད་རེས་དེ་མོ་གང་ན་ཡིན་ན་ཁྱབ་ཡོད་དོ་ནི། དེ་མོ་ཟིག་བ་ཁོ་ན་དེ་གི་ད་རེས་དེ་གི་ཆུ་ཤུལ་ཅན་ནི་ངོ་ན་མྱི་འདྲ་འདྲ་རལ་བ་ཅན་འདྲ་གཉིས་དེ་གི་ད་རེས་སྐྲ་རིང་བོ་ཅན་འདྲ་དོ་ནི། འོ་དེ་སང་འདྲ་བོ་ཡིན་ན། ད་དེ་མོ་དེ་ཞིག་གི་སྐོར་བ་དེ་ནི་དེ་གི་ད་རེས་ད་དཔེ་བཞག་ནི་ཡིན་ན། དེའི་ཁྱིམ་གི་དེ་གི་འདུག་ས་གི་ནི་དེ་གི་ད་དེ་གི་འདི་འདུག་ཁྲི་དེ་གི་ད་རེས་དེ་གི་ད་རྐུབ་སྟེགས། ཐ་ན་དེའི་དུས་སུ་དེ་གི་སྲ་སྙི་ཡན་ཆོད་པོ་དེ་དེ་གི་ད་དེ་ཇུས་འགོད་བཙུགས་ཡོད་ནི་རེད། དེ་ཆི་ག་རུ་ཟེར་ན། ཨ་ཙི་གི་ནི་དེ་གི་ད་རེས་སྲ་མོ་མི་སྐྱིད་ཀྱི་ཟེར་ན་མྱི་རྣམས་ནང་ཡོང་འདུག་ནི་མ་རེད། དེ་གི་ཡང་ཨ་ཙི་སྐྱིད་པོ་ཟིག་ནི་ཡིན་ན་ནི་མྱི་ལ་ལ་དེ་ཉིན་ཟླ་དེའི་ནང་ཡོང་ཅང་མི་ཁོམ་གྱི་མེད་ནི་ཆ་ག་དེའི་ནང་དེ་གི་ཡོང་འདུག་འདུག་ནི་རེད། དེ་གི་ལ་ལ་དཔེ་བཞག་ན་མ་ཐི། རྒྱ་ནག་ན་དེ་འདྲ་དེ་གི་དེའི་ཚོང་ཁང་ལ་ལ་གི་ནང་ན་དེ་གི་ཚོང་ཁང་ཆེ་བོ་ལ་ལ་གི་ནང་ན་དེ་གི་དེ་ཉལ་ཁྲིའི་ཐོག་དེ་གི་ད་ཉལ་སྟན་ཆ་ག་དེ་གི་བཞག་གི་ཁྱེར་འོང་ད་ཉ་མ་རག་པ་འདྲ་བོ་ཡི་དེ་བཙོང་རྒྱུ་དེ་ཡོད་ནི་ར། དེ་གི་རྒྱ་གར་གི་ལ་ལ་དེ་ནི་དེ་གི་ད་རེས་དབྱར་ཁ་དེ་གི་དྲོ་ཡི་ཁྱེར་འོང་དེ་ཁིར་སང་གི་ཁྱིམ་གི་དེ་གི་དྲོ་ཟུར་ལོག་ད་དེ་ཆ་ག་དེ་གི་བྱེད་མི་བྲ་ཡི་ཁྱིམ་དེ་ཉལ་ཁྲིའི་ནང་སོང་ད་ནི་དེ་གི་དེ་ཕྱིར་ན། ཚོད་ལྟ་ཡེ་ས་བ་རེད། ཉལ་ཆོག་ནི་རེད། ཉལ་མི་ཆོག་ཟེར་རྒྱུ་མ། དེ་སོང་ན་མི་ཉིན་དེ་དེ་ནི་གི་ཉལ་སྟོན་ནི་ད་ནི་དེ་གི་དེ་མོ་ད་ནི་དེ་གི་རེད། དེ་འཕྲོ་ཟ་མ་ཁི་ཅིག་རེད། དེ་གི་ད་རེས་དེ་གི་ཅིག་ཁ་ཚོད་ལྟ་སྐྱེ་ད་དེ་མོ་དེ་གི་བཞིན་ཆོག་རྒྱུ་ནི་རེད། དེ་གི་དེ་ཅན་པོ་ཡོངས་རྫོགས་དེ་གི་ད་རེས་ཟ་འགྱོ་ནི་དེ་གི་ད་དེ་མོ་དེ་གི་ཡོད་གི་ན་དེ་གི། དེ་མོ་མྱི་ལ་ལ་དེ་དེ་ཡིན་ནི་རེད། ནི་དེ་མི་ཡེ་བའི་ཆེད་དུ་ནི་དེ་གི་ཡང་དེ་ཀྱག་ཀྱག་གི་སྐྱིད་པོ་ཟིག་ན་ཡང་དེ་མོ་ལ་འགྲིག་གི། དེ་ཉིན་དེ་ཡོད་དེ་ན་ཡང་ཅང་མི་ཁོམ་གྱི་མེད་ནི་ཆ་ག་དེ་ན་གི་འདུག་འདུག་རེད། ཡང་དེ་གི་ཀྱག་ཀྱག་གི་འདུག་ས་སྐྱིད་པོ་ཟིག་ག་དེ་གི་མིན་ནི་དེ་གི་ཅིག་ད་དེ་ཁྱོང་དེ་བ་ལོང་ཕོང་གོ་ན་ཡི་ཁྱེར་འོང་ནི་དེ་གི་དེ་མོ་ཟིག་དེ་གི་བཞག་གི་ཁྱེར་འོང་དེ་ཆ་ག་དེ་མོ་ཡན་ཆོད་དེ་རྩིབ་ད་རྒྱབ་བི་ཁྱེར་འོང་ཚོང་ལས་གི་ནང་ནས། དེ་རིགས་ལས་འགྱོ་བོ་ནི་རེད། དེ་གི་ད་དེ་ཚོ་ཐམས་ཅད་པོ་དེ་གི་ད་འཛམ་བུ་གླིང་གི་ཐོག་ལ་ནི་དེ་གི་འདི་ཅིག་དེ་གི་ཚོང་ལས་གི་ནང་ནས་ཅིག་ཚོང་རྒྱག་རྒྱུ་གི་ནང་ནས་ཅིག་དེ་གི་བྱ་བ་ཅིག་དེ་གི་ཉར་སྐྱིད་ཙིག་རེད་བསམ་རྒྱུ་ཟིག་ཅུང་ཟིག་གཙོ་དེ་དེ་ས་ཟག་ཅིག་གི་དེ་གི་དེ་འཛམ་བུ་གླིང་གི་དེ་གི་སྐད་གྲགས་ཅན་གི་ནི་དེ་གི་དེ་ཚོང་རིག་པ་གི་དེ་གི་སློབ་གྲྭ་ཞིག་གི་དེ་ཡར་ཁྱེར་སོང་བ་ད་ནི་དེ་གི་ཞིབ་འཇུག་གི་ཁྱེར་འོང་ད་ནི་སློབ་མ་ཆ་ག་ས་ཟག་ཅིག་གི་དེ་རྩོབ་སྟོན་རེད། དེ་གི་རེད། དེ་གི་དེའི་ནང་ནས་ཡོང་ནས་དེ་གི་སློབ་མ་ཆ་གིས་དེ་གི་ཡང་དེ་གི་སང་ནང་དེ་དང་འདྲ་ཟིག་གི་ཁྱེར་འོང་ད་ནི་དེ་གི་ད་ཚོང་གི་འདྲ་མི་འདྲ་མོ་ལས་ཡི་ད་ཁ་སང་དེ་རིང་དེ་གི་འདི་མོ་ཅིག་འཛམ་བུ་གླིང་ལ་ནི་དེ་གི་ཅིག་འདི་མོ་ཚོང་འདྲ་མི་འདྲ་འདི་མོ་མང་བོ་ཅིག་དེ་གི་སྣ་མ་སྣ་ཚོགས་ལ་ལ་དེ་ཕྱིར་གི་འཛམ་བུ་གླིང་ད་ནི་དེ་གི་གྲོང་ཁྱེར་རེ་རེ་ཤིན་ཏུ་ཁྱབ་ཡོད་ད་བོ་ཅིག་དེ་གི་གྲོང་ཁྱེར་རེ་གི་ནང་ན་མེད་ནི་གཅིག་ག་མེད་ནི་དེ་མོ་དེ་གི་ཅིག་ཚོང་ཁང་ལ་ལ་དེ་དེ་མོ་ཡ་ཁི་ན་ད་དེ་ཚོའི་སྐོར་བ་དེ་དེ་མོ་ཏག་ཏག་ལ་ཞིབ་འཇུག་གི་ཁྱེར་འོང་ད་བྱ་བ་སྒྲུབ་ལུགས་ལ་ཞིབ་འཇུག་གི་ཁྱེར་འོང་ད་ནི་འཇོན་ཐང་ད་ནུས་པ་གི་ཐོག་ལ། སློབ་གསོ་གི་དེ་གི་དེ་རིགས་སློབ་སྦྱོང་འགྱོ་བོ་ནི་རེད། དེ་དེའི་ཕྱིར་ན་དེ་ཡོད་དགོས་འདྲ་ནི་མི་དེ་གི་དེ་མ་བོ་ཙིག་གི་ལས་ཀ་སྒྲུབ་ལུགས་མ་ཤེས་ཟིག་གི་རང་ང་དེ་འདྲ་དེ་གི་བཀའ་པོད་ལྔ་ཟིག་ཤེས་ཟིག་གི་དེ་གི་ད་དཀའ་འདྲ། དེ་གི་ད་དེ་ལས་ཀ་སྒྲུབ་ལུགས་ཟེར་གྱི་དེ་གཉིས་ཡོད་གི། གཅིག་དེ་རང་གི་ཉམས་ལེན་ཡེད་ལུགས་རེད། དེ་གི་རང་གི་ཉམས་ལེན་ད་དེ་རང་རང་ཉམས་ལེན་ཡེད་ཁྱེར་འོང་ད་ནི་ཅིག་དེ་གི་ཐུན་ཙིག་བཅད་དགོས་ན་མིན་ན་བདུན་མཚམས་ཟིག་ག་འདུག་དགོས་ན་ད་འདུག་ཨེ་ཤེས་གི་ད་མི་ཤེས་གི། དེ་གི་རེད་ཨ། གཞུང་བཀའ་པོད་ལྔ་གི་ཐོག་གི་འཆད་རྩོད་རྩོམ་གསུམ་ཡེད་ཁྱེར་འོང་ད་ནི་ཅང་དེ་གི་ད་མྱི་ལོ་དུས་མང་ཉུང་དུ་སོང་བས་དེ་གི་ད་ཐུག་སོང་རེད་ཡ། ད་དེ་རིང་དེ་འདྲ་དེ་གི་ང་རྒྱལ་དེ་གི་རྫ་ལོ་ཟིག་ག་མཚམས་མ་འདུག་དགོས་གི་ཟེར་ཁ་ཡིན་ན་ད་དེ་མགོ་ང་ཆ་ཚང་ནི་ཟིག་ག་ཤེས་གི་དེ་མི་ཤེས་གི། དེ་གི་བྱ་བ་སྒྲུབ་ལུགས་གཅིག་དེ་རང་གི་དེ་གི་སྒྲུབ་ལུགས་གི་ཐོག་ནས་ཤེས་དགོས་འདྲ་གཅིག་རེད། གཉིས་དེ་དེ་གི་ད་རེས་དེ་གི་ད་གཞན་དོན་དེ་གི་སྒྲུབ་ལུགས་འོ་དེ་གཉིས་ཀ་རེད། དེ་གི་ད་དེ་ཚོའི་སྐོར་དེ་ཡིན་ན་ང་ཅག་གི་དེ་གི་རང་གི་དེ་འདྲ་དེ་གི་ད་རེས་སློབ་ཁྲིད་ཙིག་ཁྱེར་འོང་དེ་གི་ད་དཔེར་ན་རང་གི་ནི་ཉམས་ལེན་ཡེད་ལུགས་ད་དེ་ཚོའི་སྐོར་དེ་ནི་ཅིག་ཧ་ལས་པ་གི་ནི་དེ་གི་དེ་ང་ཅག་གི་དེ་གི་ནང་པའི་ནང་དུ་ན་ནི་དེ་གི་མང་ནི་རེད། རེད། དེ་དུ་འདྲ་བ་ཟིག་གི་ནི་དཔེར་ན་ནི་དེ་གི་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་ནི་དེ་གི་ད་དེ་གི་ད་རེས་དེ་གི་འདི་སྙན་པར་རྣ་བ་ལ་སོགས་པ་བསྡུ་དངོས་བཞི་དེ་གི་ཕྱིར་གི་བཅོམ་ལྡན་འདས་གི་ད་རེས་ཆོས་འདིའི་ནང་དུ་ན་ནི་གཞན་དོན་སྒྲུབ་ལུགས་གི་ནི་དེ་གི་ད་དེ་མོ་དེ་ཆོས་ཁུར་གི་ནང་དུ་ན་ཧ་ལས་པ་གི་མང་བོ་ཟིག་དེ་གི་དེ་གསུངས་ཡོད་ནི་རེད། རེད། ད་ནི་ཡོད་ན་ད་ནི་ང་ཅག་གི་གཞན་དོན་སྒྲུབ་ལུགས་ཀྱི་སློབ་ཚན་ཟེར་ཁྱེར་འོང་དེ་མོ་ཟིག་ཏུ་ངོ་མའི་ངོ་མ་བཤད་ན་ཐེག་པ་ཆེན་པོ་དེ་གི་ད་རེས་གཞུང་གི་ནང་གི་ནི་དེ་གི་གཞན་དོན་སྒྲུབ་ལུགས་ཆ་ག་དེ་གི་ཕྱོགས་གཅིག་ག་བླངས་ཁྱེར་འོང་དེ་ཞིབ་འཇུག་གིས་དུས་རབས་འདི་དང་མཐུན་པ་ཟིག་ཡིན་ད་ནི་དེ་གི་སློབ་ཚན་ཟིག་བསྒྲིགས་ཡི་ཁྱེར་འོང་ད་ནི་ཆེད་དུ་དེ་གི་སློབ་སྦྱོང་ཟིག་དེ་ཡིན་ན་དེ་གི་ཡེད་ཀྱི་ཟིག་ཡོད་ཀྱི་ཟིག་དེ་མོ་ཟིག་ཡིན་ནི་རེད། ད་ནི་ཡིན་ན་ད་ནི་དེ་གི་ད་དེ་ལས་ཡོད་ནི་མ་རེད། དེ་གི་དེ་ང་ཅག་གིས་ད་དེ་ནང་ན་ཕྱིར་སྐྱིབས་ཀྱི་སློབ་སྦྱོང་འགྱོ་ཀྱི་ཟིག་མ་གཏོགས་པ་ལོགས་སུ་ཅང་དེ་གི་སློབ་ཚན་ཁ་ཁ་ཟིག་ཅང་དེ་གི་མ་ཁེ་ཡིན་ན་དེ་གི། དེ་མོ་ཟིག་རེད། དེ་གི་ད་ང་ཅག་གི་གཙོ་བོ་དེ་ནི་དེ་གི་ད་གཅིག་གི་གཅིག་ག་དེ་གི་ཅིག་རྩོད་པ་འདྲ་བརྒྱབ་པའི་ཁྱེར་འོང་ད་ཚར་བཅད་ཀྱི་དེ་ཀྱག་ཀྱི་ད་ཙིག་ཀྱག་ཀྱི་གི་ནི་དེ་གི་མཐོང་ཆེན་ཨ་ཙི་ཡེད་ནི་རེད། དེ་གི་ཚར་དུ་བཅད་ད་འདི་དེ་རྣམ་པའི་དེ་གི་སུ་ར་བ་ན་སོང་ན་དོ་ར་ཚར་བཅད་ད་འདི་དེ་དེ་གི་ཅིག་ཀྱག་ཀྱི་གི་རྣམ་པའི་སངས་རྒྱས་བསྟན་པ་རྒྱས་སོང་ནི་ར་ཡིན་ན་སྐྱེ་ནི་རེད། ད་ནི་དེ་གི་ད་དཔེ་བཞག་ནི་ཟེར་ན་དཔེར་ན་ནི་དེ་གི་ས་སྐྱ་བ་ཟིག་ནི་དེ་གི་ད་རེད། དེ་གི་ད་དཔེར་ན་ཅིག་རྙིང་མ་འདྲ་ཟིག་གི་དེ་གི་ད་དགོན་པ་ཟིག་གི་ནང་སོང་ཁྱེར་འོང་ད་ནི་དེ་གི་ད་གྲྭ་ས་ཟིག་ག་སོང་ཁྱེར་འོང་རྩོད་པ་ཡི་ཁྱེར་འོང་དོ་ར་ཚར་བཅད་དོན་ག་ཅི་ཡོད་ད་ནི་དེ་གི། དེ་དེ་གི་དེ་གི་ཅང་བསྟན་པ་རྒྱས་སྐྱེད་ཡོད་ཀྱང་མི་ཤེས་བོ། དོ་ར་བསྟན་པ་ཡར་དར་ག་མི་འཇུག་ནི་རོ་ཟིག་ན་ནི་དེ་ཚར་བཅད་བཏང་ན་དེ་གི་བསྟན་པ་ཡར་རྒྱས་ཡོང་ན་མི་ཤེས་ནི་མི་དེ་གི། དོ་ར་ཁུ་ཁྲོ་བོ་རྣམ་པའི་ཤེས་ཚོད་མ་ཤེས་ཚོད་གོ་ནི་དེ་གི་ཆ་གི་ནི་དེ་གི་ད་དཔེ་ཆ་སློབ་སྦྱོང་བདའ་བོ་ནི་ཟེར་ནི་མི་དེ་བསྟན་པ་རྒྱས་ག་མི་འཇུག་ནི་རོ་ཟིག་དོ་ར་མ་རེད། དེ་གི་དེ་དེ་མ་ཡིན་ཟིག་གི་དེ་ཚར་བཅད་དེ་ཁྱེར་འོང་བསྟན་པ་རྒྱས་སྐྱེད་ཅང་ཡོད། དེ་གི་བསྟན་པ་རྒྱས་ག་མི་འཇུག་གི་བོ་ནི་ཟིག་ག་ཞིག་གི་ནོ་ན་དེ་ཚར་བཅད་དེ་བསྟན་པ་རྒྱས་ག་བཞུགས་ན་དེ་ཡག་ནི་རེད། དེ་གི་རེད་ཨ། ད་དཔེ་ཟིག་བཞག་ན་དེ་བཞིན་དུ་རྙིང་མ་ཟིག་དེ་གི་གཞན་པ་ཟིག་གི་སར་སོང་བས། དེ་དེ་ཡིན་ན་དེ་རེད། ད་ནི་ང་ཅག་གིས་དེ་གི་ཚར་བཅད་ཀྱི་དེ་ཀྱག་ཀྱག་གི་ནི་དེ་གི་ཨ་ཙི་གི་དེ་གི་མཐོང་ཆེན་ན་དེ་གི་འཇོག་ནི་རེད། དེ་གི་རྗེས་སུ་འཛིན་གྱི་དེ་ཆི་མོ་ཟིག་འཇོག་གོ་ནི་ཅང་མི་གོ་གི་དེ་གི་རེད། དེ་དེ་མོ་རེད་ནི་དེ་གི་འདི་སོ་ཡིན་ན་དེ་གི་ཁ་ཕྱོགས་ཟིག་དེ་གི་ཡོད་རེད་ནི། རྣམ་པ་ཐམས་ཅད་པོ་ང་ཅག་གི་བོད་གི་གཙོ་ད་རིང་དེ་གི་འདི་ཐོས་བསམ་སྒོམ་གསུམ་གི་ཁ་ཕྱོགས་དེ་རབ་ཟིག་དེ་རྩོད་པའི་ཕྱོགས་ཕྱོགས་ད་འོ་ནི་ཟིག་རེད། འོ་ཁྱེད་ཅག་གི་འདང་ཐུ་མོ་རྒྱོབ་ནི་མོ་རྩོད་པའི་ཕྱོགས་ལྷུང་ག་མ་འཇུག་ནི་མོ་དེ་གི། དེ་དོན་དག་ཆེ་བོ་ཆེ་བོ་མེད་ཀྱི་ལོག་འགྱོ་ནི་རེད། དེ་གི་ད་ནི་དེ་གི་རྣམ་པ་ཐམས་ཅད་པོ་ནི་དེ་གི་ར། འདི་ཚོའི་སྐོར་དེ་ན་ཨ་ཙི་གི་དེ་གི་ད་རེད་དེ་ལྟ་དགོས་ས་གི་ནི་མི་དེ་གི་དེ་འགྲིག་ས་མ་ཁུ། རྩོད་པ་ཏག་ཏག་གི་ཐོག་དེ་འདྲ་དེ་གི་དེ་ལྷུང་འགྱོ་བ་འཇུག་ཉན་ནི་མ་རེད་ནི་མི་དེ་གི་མི་བ་གི་འོ་དེ་གི་ད་རེད་ཞིབ་གི་ལྟ་དགོས་འདྲེ། དེ་གི་ཡང་རྩོད་པ་མི་དགོས་ཟེར་བ་ཁི་ཟེར་ཡི་ད་ནི་དྲ་ཐོག་གི་རི་ཞོག་ཟིག་རྒྱག་འོང་འགྱོ་རེད། ད་ནི་ད་རྒྱབ་མ་རྒྱབ་ཅང་མེད། མདོར་ན་དོན་གི་ཐོག་ནས་དེ་རེད། དེ་གི་རེད། ཆ་གི་རྩོད་པ་ཏག་ཏག་རྒྱབ་པའི་འདི་ནང་ཟིག་གི་ནི་དེ་གི་ཡ་ཐ་ཚང་གི་མ་ཐ་ཚང་ཚར་བཅད་དགོས་དང་ཧ་ཐ་ཚང་གི་མ་ཐ་ཚང་ཚར་བཅད་དགོས་དང་དེ་དེ་རིགས་ཀྱི་སྡོད་ད་སྡོད་བྱ་བ་སྒྲུབ་ལུགས་ཀྱི་ཐོག་སློབ་སྦྱོང་གཅིག་ག་མི་ཡེད། ལས་ཀ་ལས་ལུགས་ཀྱི་ཐོག་དེ་འདྲ་དེ་གི་སློབ་སྦྱོང་གཅིག་ག་མི་ཡེད། དེ་རིགས་ཀྱི་སྡོད་ད་ནི། དེ་དེ་འདྲ་དེ་གི་ཚར་རེ་དེ་གི་ཆོད་ན་དེ་གི་ཐང་རེ་དེ་གི་དེ་མོ་རེ་རེ་ནི་མི་དེ་གི་ད་ཚར་གཅིག་དེ་གི་བཅད་དེ་ཁྱེར་འོང་གཅིག་ཆི་ཧན་ཐོག་གོང་ནས་གཅིག་ག་ཆེ་བོ་ཟིག་མི་གོ་གི། གཅིག་བྱས་ན་རང་ཡར་དེ་བས་ང་རྒྱལ་ཇེ་ཆེ་འགྱོ་སྐྱིད་ཙིག་ད་ནི་གཞན་ཚང་སེམས་སྡུག་སྐྱིད་ཙིག་དེ་རེད། ཚར་བཅད་ཀྱི་ཚང་སེམས་སྡུག་གི་ཁྱེར་འོང་ཡིད་ཆད་སྐྱིད་ཙིག་ད་ནི་དེ་ཁིར་གེ་རྣམ་པའི་ཚར་བཅད་དེ་ད་ནི་ཡར་དེ་གི་ང་རྒྱལ་སྐྱེ་སྐྱིད་ཙིག་ན་ན་གཉིས་ཀ་ཉོན་མོངས་པའི་སེམས་བྱུང་རྐྱང་ཁེ་རེད་ན་དེ་གི་རྩ་ཉོན་ཉེ་ཉོན་ཏག་ཏག་རེད། རྩ་ཉོན་ཉེ་ཉོན་ཡར་འཕེལ་སྐྱིད་མ་གཏོགས་པ་དེ་བས་ཀྱང་ཧན་ཐོག་མེད་ཀྱི་ཟིག་གི་ལོག་འགྱོ་བོ་ནི་ན་ཅང་ཤེས་མི་ཤེས་བོ་དེ་གི་འདི་ཆ་ག་གི་སྐོར་གི་རེད། དེ་རག་ཅིག་སེམས་ཅན་ཆ་ག་ཁ་ཅིག་རེ་ཕན་ཐོགས་ཀྱི་བྲིས་དེ་གི་སློབ་སྦྱོང་ཡིན་ན་དེ་གི་དེ་དགའ་ན་ཆི་ཤེས། དེ་གི་ད་ཁྱེད་རྣམ་པས་དེ་ཆ་ག་ད་ནི་འདང་རྒྱག་དགོས་ནི་རེད། ནི་མ་དེ་གི་ད་རེད། དེ་གི་ད་རང་གི་དེ་མོ་འདང་དེ་གི་འདི་བལྟས་ན་ནི་དེ་མོ་རེད། དེ་གི་བསམ་གི་དེ་གི་གཅིག་བྱས་ན་དེ་ཡིན་གྱི་རེད། གཅིག་བྱས་ན་ཡིན་གྱི་མ་རེད། གཅིག་བྱས་ན་མ་ཡི་ཆ་གི་རེད་བསམ་གྱི་རེད། དེ་གི་གཅིག་བྱས་ན་མ་རེད་བསམ་གྱི་རེད། ལ་ལ་ཟིག་གི་མ་རེད་བསམ་མི་མ་རེད་ཟེར་གྱི་རེད། ལ་ལ་ཟིག་གི་རེད་བསམ་ན་ཡང་མ་རེད་ཟེར་གྱི་རེད། དེ་གི་དེ་ཟེར་གྱི་རེད། ད་དེ་གཅིག་གཅིག་ན་དེ་ནོ་ནི་མ་རེད། རེད་ཟེར་བསམ་ན་རེད་ཟེར། མ་རེད་ཟེར་བསམ་ན་མ་རེད་ཟེར། ང་ནི་དེ་གི་ཡོངས་སུ་རྫོགས་པའོ་ངས་ཟེར་གྱི་དེ་རེད་ཟེར་གྱི་དེ་གི་རེ་བ་ཟིག་སྔར་ཡང་ཡོད་མ་མྱོང་། ད་ཡང་ཡོད་མེད། དེ་འདྲ་མ་འོངས་པ་ན་ཡོད་མ་ཆི་བ་རོ་ཟེར་ན་དེ་ཡང་མི་སྲིད་ཀྱི་ཟིག་རེད། དེ་གི་དེ་མྱི་ཟིག་གི་བཟླས་བཟླས་རང་ངར་སོང་འདྲ་ཟིག་གི་བཟླས་བཟླས་དེ་ཆ་གི་དེ་གི་རེད་ཟེར་ཁ་ཟིག་ཨེ་ཉན། དེ་གི་བཅོམ་ལྡན་འདས་གི་དེ་གི་གསུངས་ད་ན་དེ་གི་གྲོང་ཁྱེར་ཆུང་ཆུང་གཅིག་གི་ནང་ནས་དེ་གི་ད་དེང་སང་གི་གྲོང་ཁྱེར་ཟིག་བལྟས་ན་ད། གནའ་གི་ནི་དེ་གི་ད་རེས་དེ་གི་མཉན་ཡོད་གནས་བཅས་ཙམ་པ་ཀ་ལ་སོགས་པ་དེ་ཆ་ག་དེ་གི་དེང་སང་གི་དེ་གི་ད་རེས་འདི་ཡུལ་ཚོ་ཟིག་གི་དེ་གི་ཆེ་ཆུང་བས་ཅང་ཡོང་མི་གོ་གི་དེ་མོ་འདྲ་འདྲ་རེད། ད་ནི་དེ་མོ་ཟིག་གི་ནང་ན་ཡོད་ནི་དེ་གི་ད་རེས་མྱི་ཡོངས་རྫོགས་དེ་བཅོམ་ལྡན་འདས་འོ་ཁྱེད་གི་གསུང་གི་དེ་བས་གཅིག་གཅིག་མ་གི་ཟེར་ཁ་མི་ཉན་གི་ན། དེ་གི་དེ་ད་རུང་དུས་ཟུར་དུ་ན་གཅིག་མ་རེད་རེད་མ་རེད་ཟེར་ནི་ཟིག་ག་མུ་སྟེགས་སྟོན་པ་སྡེ་དྲུག་ལ་སོགས་པ་ཀྱག་ཀྱི་ཙི་མང་ངར་ཅིག་གི་དེ་གི་གོ་གི་དེ་རེད། དེ་གི་ཡ། དེ་ཡིན་ཟིག་གི་ནི་དེ་གི་དེ་ཞིག་གི་ནི་དོན་ལ་མི་གནས་པའི་རེ་བ་ཟིག་རེད་ནི། དེ་ལྟ་བུའི་རེ་བ་སྔར་ཡང་ཅང་མེད། ད་ཡང་ཅང་མེད། དེ་གི་ད་རེད། འོ་མ་ཡིས་ཟིག་གི་དེ་མ་རེད་ཟེར་ན་འོ་དེ་ཟེར་གྱི་རེད། ལས་ཟེར་དེ་ཟེར་གྱི་རེད་བསམ་གྱི་མ་གཏོགས་པ་གཞན་གཅིག་གཅིག་མེད། དེ་གི་དེ་མོ་རེད། ད་ནི་དེ་གི་དེ་གང་ལྟར་ཡང་ཟེར་གྱི་ཆི་ཟིག་ཟེར་ན་ཆི་ཟིག་ཟེར། ད་ནི་དེ་གི་དོན་དངོས་པོའི་ཐོག་ནས་ཆི་ཟིག་འགྱུར་བ་གི་དེ་གི་དེ་ལྟ་དགོས་ནི་མིན། ང་ཞིག་གི་ཕྱིར་གི་བོད་གི་དེ་གི་ད་རེས་དེ་གི་དེ་ནང་ཆོས་འདི་ཆ་ག་ནི་དེ་གི་ད་ཕྱི་ཁྱབ་ཀ་ཨ་ཙི་ཡག་ནི་རེད། འདི་རེད། རྒྱ་འདྲ་འདི་མོ་ཟིག་ག་དེ་ཁ་ཆེ་ཡོད། ད་ནི་དེ་གི་ང་ཞིག་གི་བསྟན་པ་ད་རུང་དེ་གི་ཡོད་ནི་རེད་ཡ། དཔེར་ན་རྒྱ་འདྲ་ཟིག་ག་བསམ་བློ་བཏང་ན་དེ་གི་མི་རིགས་འདི་མོ་ཟིག་མང་གི། དེ་གི་འོ་ཡ། ལོ་རྒྱུས་འདི་མོ་ཟིག་རིང་གི། དེ་གི་དཔལ་འབྱོར་འདི་མོ་ཟིག་དེ་གི་རྒྱས་གི། དེ་གི་དེ་རིག་གནས་གི་ཡིན་ན་ད་ནི་དེ་གི་ཆུ་ཚོད་གི་ཐོག་ནས་བཤད་ནི་ཡིན་ན་ད་ནི་དེ་གི་ད་ང་ཞིག་གི་བོད་ལ་འདི་མོ་ཡིག་རྨོངས་མང་གི། དེ་གི་རྒྱ་ད་ང་ཆོ་ཡིག་རྨོངས་མང་ནི་རེད། ད་རུང་ཡིན་ན་དེ་གི་རྒྱ་གི་ནང་ན་སྒར་གི་གཅིག་རེ་གཉིས་རེ་དེ་མོ་དེ་གི་ཨ་ཡེ་ཨ་མྱེས་གི་ལོག་ནི་ནང་ཡི་གེ་མི་ཤེས་ནི་ཡོད་གི། དེ་གི་ད་རུང་ད་ནི་ཞིང་པ་ད་འདི་མོ་ནང་ན་ད་ད་རུང་ཅུང་ཟད་ཅུང་ཟད་མང་ལ་ལ་ཡོད་རེད། ད་ནི་ ད་གང་ལྟར་ལྟོས་ས་ལྟོས་འཇོག་གི་དེ་གི་བསྟན་ཁྱེར་འོང་ནས་ན། ང་ཆ་ག་འདྲ་ཟིག་དེ་གི་ཡིག་རྨོངས་པ་མི་མང་ག་མི་མང་གི་ད་ནི་དེ་འདྲ་དེ་གི་ད་རེད་དེ་ཆོས་དེ་གི་ད་ཡོད་གོ་ནི་མ་རེད། དེ་གི་ད་རེད་ཆོས་འཇིག་རྟེན་གི་ནང་ན་མེད་ནི་མ་ཟད་དགོན་པའི་ནང་ན་ད་ནི་དེ་གི་ཆོས་ཟེར་གྱི་ཟིག་དེ་གི་ཅི་ག་ཡོད་གོ་ནི་མ་རེད། དེ་གི་དེ་དེ་མོ་ཟིག་རེད། དེ་བལྟས་ཁྱེར་འོང་ནས་ན་དེ་གི་ང་ཆ་ག་ནི་དེ་གི་ད་རེད་ད་ཆོས་དེ་གི་ཨ་ཙི་འཆད་རྩོད་རྩོམ་གསུམ་གང་གི་ཐད་ནས་ཡིན་ན་ད་ནི་དེ་གི་ཡག་ཡོད་ཡོད་ཡོད་ནི་རེད། དེ་གི་དེ་དགེ་མཚན་ཆེ་བོ་ཡ་མཚན་ཆེ་བོ་ཟིག་རེད་ར། འདི་མོ་གི་དེ་གི་ད་རེད་ཅིག་དེ་གི་མི་རིགས་ཆུང་ཆུང་དེ་འདྲ་དེ་གི་དེའི་ཐོག་ལ་ནི་ཅིག་གི་ད་རེད་དེ་དཔལ་འབྱོར་ལ་སོགས་པ་གཞན་ད་ནི་འདྲ་འདྲ་དེ་མོ་མེད་ན་ད་ནི་དེ་གི་རང་གི་རིག་གནས་དེ་འདི་མོ་ཨ་ཙི་བཟང་སྟངས་ཟིག་ཡོད་ནི་དེ་མོ་མི་རིགས་ཟིག་དེ་དངོས་གནས་རང་གི་དེ་གི་ད་རེད་དེ་གི་ད་དགེ་མཚན་ཟིག་ཡིན་རྒྱུ་བོ་ཤེས་དགོས་འགྲོ་བོ། རང་གི་རང་ཏག་ཏག་བསྟོད་དེ་བསྡད་བསྡད་ན་ཅང་དོན་དག་ཡོད་མ་རེད། ད་ཡང་དགེ་མཚན་ཡིན་ནི་ཆ་ག་དེ་གི་ཤེས་དགོས་འདྲ་དེ་མོ་ཟིག་རེད། ད་ནི་ཡིན་ན་ད་ནི་དེ་གི་ཡང་ཅིག་ཡོང་ཟིག་དེ་གི་ད་རེད་དེ་གི་ད་ཧ་ར་རྩོད་པ་ད་དེ་མོ་གི་ཕྱོགས་དེ་གི་འགྱོ་ཆེ་སོང་ན། འོ་དེ་གི་ད་རེད་ད་དེ་ག་ནི་རེད། ཆི་ག་རེད་ཟེར་ན་མ་འོངས་པའི་སྤྱི་ཚོགས་དེ་ནི་རྩོད་པ་ལ་དེ་གི་དགའ་ནི་དེ་ཉུང་ཉུང་ཡིན་ནི་རེད། ཁྱེད་རྣམ་པས་གོ་དགོས་འདྲ་དེ་གི་ད་དེ་དཔེར་ན་དེ་བསྟན་པ་ཟིག་དེ་གི་ད་ཨེ་རྒྱས་མི་རྒྱས་ད་དཔེར་ན་མྱི་ཟིག་གི་དང་དུ་ལེན་མི་ལེན་བཤད་ན་ད་ནི་དེ་གི་ད་དཔེར་ན་དེ་རིང་ཆོས་ཟིག་གོ་ཁ་ཅིག་དེ་ཆོས་དེ་ཡུལ་ཕྱོགས་ཟིག་ག་ད་སྔ་མེད་ས་ཟིག་ག་ར་དར་དགོས་ཁ་ཅིག་དར་དགོས་ཁ་ཡིན་ན་དེ་རོགས་གི་དེ་གི་མི་ཆ་གི་ནི་དེ་གི་དེ་ཆོས་དེ་ཡ་ད་དེ་ཆོས་དེ་ངེད་གྲོགས་ན་ཐོན་ཡོང་གི་ད་ནི་དེ་གི་དེ་ཆི་ཟིག་རེད་འོ་ཟེར་ཁྱེར་འོང་དེ་ཡོང་ན་དགའ་གི་ད་མི་ཡོང་ན་དགའ་འོ་ཟེར་ད་ནི་ཆ་གི་དེ་འདྲ་དེ་གི་ད་བགྲོ་གླེང་ཟིག་ཁ་ཅིག་ད་དེའི་ཐ་ཚོད་དེ་དེ་འདྲ་དེ་གི་ད་རེད་དེ་མི་དེ་ཞིག་གི་དེ་གི་དེ་རྩོད་པ་ཐུ་མོ་ཡོད་ས་ཟིག་རེད། དེ་ཆོས་དེ་དེ་གི་ཡོད་ས་ཟིག་ཡིན་ན་དེ་གི་དེ་ངེད་གི་ནང་ཡོང་ན་དགའ་གི་ད་དེ་ཟེར་ནི་མ་རེད། དེ་གི་རེད། དེ་ཕྱིར་གི་ཤེས་རབ་དེ་འདྲ་དེ་གི་ཕྱིར་ན་རྩོད་པ་ཡིན་ན་ཤེས་རབ་ཡོད་རེད། དེ་གི་ཤེས་རབ་དེ་གི་ཡོད་ས་ཟིག་ཨེ་རེད་ཟེར་དེ་ཟེར་གྱི་རེད། ད་ནི་ད་ཤེས་རབ་ཡིན་ན་རྩོད་པ་ཏག་ཏག་ཡོད་མི་དགོས་གི། དེ་རྩོད་པ་ཏག་ཏག་དེ་གི་ད་རེད་རྩོད་པ་ཡོད་ས་ཟིག་རེད། ཡིན་ན་ངེད་གྲོགས་ན་དར་ག་འཇུག་དགོས་དེ་ཟེར་གྱི་མ་རེད། དེ་ན་ཆི་ཟེར་གྱི་རེད་ཟེར་ན་དེའི་ཆོས་དེ་ངེད་གི་ནང་དེ་གི་ཐོན་ཡོང་ན་ངེད་གི་སྤྱི་ཚོགས་དེ་གི་ཕན་ཐོགས་ཡོད་ཀྱི་ཟིག་ཨེ་རེད། དེ་གི་ཁྱིམ་ཚང་ང་དེ་གི་ཕན་ཐོགས་ཡོད་ཀྱི་ཟིག་ཨེ་རེད། དེ་གི་མྱི་སྒེར་ལ་དེ་གི་ཕན་ཐོགས་ཡོད་ཀྱི་ཟིག་ཨེ་རེད་ཟེར། ཐོག་མར་ཚེ་འདི་འདང་རྒྱག་ནི་རེད། ཁ་སང་དེ་རིང་གི་མྱི་གི་ཚེ་འདི་ཕན་ཐོགས་ཡོད་ཀྱི་ཟིག་ཨེ་རེད་ཟེར་ཡི་ཁྱེར་འོང་ད་ནི་དེ་ཟེར་གྱི་རེད། དེ་དེ་ནས་གཟོད་ཚེ་ཕྱི་མ་ཟེར་ཡོང་རྒྱུ་རེད། ད་ཚེ་ཕྱི་མ་ལ་ལས་ཟེར་རྒྱུ་རེད། ལ་ལས་ཅང་ཟེར་རྒྱུ་མ་རེད། མདོར་ན་ཚེ་འདི་ཕན་ཐོགས་ཟིག་གི་དེ་གི་ཆ་ག་ཉན་དགོས་རེད། ཁ་སང་དེ་རིང་གི་མྱི་ཆ་ག་དེ་མོ་ཡིན་ནི་རེད། ནི་དེ་གི་དེའི་ཕྱིར་ན་དེ་གི་ད་རེད་དེ་ངི་ཤི་གེ་དང་ནི་དེ་གི་སྤྱི་ཚོགས་ད་ནི་དེ་གི་དེ་བསྟུན་ནས་འགྱོ་དགོས་ནི་བཟུང་སྟེ་དེ་རྣམ་པ་ཐམས་ཅད་པོ་ནི་དེ་གི་ད་རེད་ངས་ཟེར་ནོ་དེ་གི་ད་རེད་མཁྱེན་བརྩེ་ནུས་གསུམ་གི་ནི་དེ་གི་ད་རེད་སློབ་གསོ་གི་ནང་ནས་ནུས་པའི་སློབ་གསོ་ཟེར་གྱི་དེ་ནི་དེ་གི་ཡིན་གཅིག་མིན་གཅིག་དེ་གི་དགོས་ནི་ཟིག་རེད་ར། ངོ་མ་བཤད་ན་ཆི་མོ་ཟིག་ཡིན་གྱི་རེད་ཟེར་ནས་ན་དེ་གི་ད་རེད་འཛམ་བུ་གླིང་གི་དེ་གི་སློབ་གྲྭ་ད་དེ་མོ་ཤི་གཞན་པ་གི་ལས་ལས་ཟིག་དེ་ཡིན་ན། དཔེར་ན་ང་ཆ་གེ་ད་ནི་དེ་གི་ཐེག་པ་ཆེན་པོའི་དེ་གི་ད་རེད་ད་མདོ་སྡེ་རྒྱ་ཆེན་པོ་འདི་ཚོའི་ནང་ནས་དེ་གི་ད་རེད་གཞན་དོན་སྒྲུབ་ལུགས་ཀྱི་དེ་གི་སྐོར་ད་ནི་དེ་གི་ཕར་ཕྱིན་ད་ནི་དེ་འདྲ་དེ་གི་འདི་ཆ་གེ་སྐོར་ད་ནི་གཞན་ལ་མཐུན་འཇུག་ཡེད་ལུགས་ཀྱི་སྐོར་ད་ནི་དེ་གི་འདི་ཚོའི་སྐོར་ཐམས་ཅད་པོ་ནི་དེ་གི་ཕྱོགས་གཅིག་ཏུ་རིག་གི་ཁྱེར་འོང་ད་ནི་དེ་གི་དེ་སློབ་ཚན་ཟིག་དེ་གི་ལས་བཞག་ན། འོ་དེ་དེའི་ནང་ན་དེ་གི་ད་རེད་དེ་གི་ད་དེའི་ནང་ན་དེ་གི་དེ་ནུས་པའི་སློབ་གསོ་ཟེར་རྒྱུ་དེ་ལོག་འགྱོ་ནི་རེད། དེ་གི་རེད། དེ་མོ་རེད། ནི་དེ་གི་དེ་དེའི་ཕྱིར་ན། དེ་ཚོའི་སྐོར་དེ་ལ་དོ་སྣང་ཡོད་དགོས་ནི་རེད། མདོར་ན་མཁྱེན་བརྩེ་ནུས་གསུམ་གི་དེ་གི་དེ་སློབ་གསོ་ལ་དོ་སྣང་དགོས། དེ་གི་དེ་ཡིན་ན་ང་ཆ་གི་དཔེར་ན་བླ་རུང་སྒར་ལ་མཚོན་ནི་ཡིན་ན་དེ་གི་ད་རེད་འདིའི་དེ་གི་ད་འདིའི་སློབ་སྦྱོང་གི་དེ་གི་ད་སློབ་སྟོན་གི་དེ་གི་ད་རེད་དེ་འདིའི་འགན་འཁུར་བ་ཆ་གི་ཡིན་ན་དེ་རིགས་ཁྱོན་ཡོངས་ནས་དེ་གི་སློབ་གསོ་ལ་ནི་དེ་གི་གོ་སྒྲིག་ཡེད་ཀྱི་ད་དེ་གི་ཐུགས་ཁུར་ཡེད་ཀྱི་ད་དེར་དགོངས་འགྲེལ་ནི་མི་ད་ངར་ཞིག་གི་དེ་གི་ད་ཡང་ན་ཟིག་གི་ཅིག་དེ་གི་ད་རྩོད་པ་ཟིག་ད་རྣམ་པའི་ཆུ་ཚོད་1་2་ཟིག་ཅིག་ཡོད། དེ་གི་དེ་འདྲ་ཟིག་གི་ནི་ཅིག་རྒྱུགས་ཁུ་ཞིག་ཙག་གི་ཙག་རེད། དེ་གི་སྤྲད་ཀྱི་ཡོད། དེ་མོ་ཟིག་ཡིན་ཚར་ནས་བཟུང་སྟེ་དེ་ཅིག་ཉམས་སྣང་དེ་གི་སྐྱེ་འགྱོ་བོ་ནི་རེད། ད་ནི་རྒྱ་ཆེ་ས་དེ་གི་སྤྱི་ཚོགས་གི་ཐོག་ལ་ཧར་དེ་འདྲ་དེ་གི་ད་འགྱོ་དོ་མི་དོ། འཛམ་བུ་གླིང་གི་ཐོག་ལ་དེ་གི་འགྱོ་དོ་མི་དོ། དེ་མོ་གི་ཐོག་ལ་དེ་གི་འདང་མ་བརྒྱབ་ཁྱེར་འོང་རང་ངར་ཞིག་གི་ནང་ཟིག་ནས་དེ་གི་ད་བཟང་ནི་རེད། ན་བ་འགན་ཆ་གི་ཟེར་གྱི་འདྲ་ཟིག་འོ་ད་ཁྱེར་གི་དེ་གི་མདོར་ན། ཅིག་བློ་ཁ་ཅིག་རེད། དེ་གི་ལུང་དེ་འགྲོ་དེ་གི་ཉི་མ་གཅིག་གི་ཆོས་ཁྲིད་ཆད་ཀ་མ་འཇུག་ད་ཉན་ནི་རེད། དེ་མོ་རེད་བཟེ་ནས་ན་ད་དེ་ཕྱིར་ན་བཟང་ནི་རེད། ད་ནི་དེ་གི་ད་དེ་མོ་ཟིག་གི་ཡང་དེ་གི་དེ་དེ་མོ་རེད། ནི་དེ་ཕྱིར་ན་ནི་དེ་གི་མཁྱེན་བརྩེ་ནུས་གསུམ་གི་དེ་གི་སློབ་སྦྱོང་དེ་དགོས་ཡོད་ནི་རེད། དེའི་ཕྱིར་ན་འོ་འདི་ན་ད་ནི་དེ་གི་ད་རེད་ད་རྒྱལ་སྲས་རྣམས་ཀྱིས་མི་བསླུ་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི་དེ་རེད། ནི་ཁྱེད་རྣམ་པ་འདི་དེ་གི་བན་དེ་ཆུང་ཆུང་ཆ་གི་དེ་གི་ལོ་ཉུང་ཆ་གི་ཡིན་ན་དེ་གི་དེ་ཆ་ག་དེ་གི་སློབ་སྦྱོང་གྱིས། དེ་གི་རེད། དེ་གི་ཆ་ག་སློབ་སྦྱོང་གྱིས་བཟེ་ན་འཆར་གཞི་ཡོད་པ་ད་སྒྲིག་ལམ་ཡོད་པ་ཟིག་གི་ཐོག་ནས་དེ་གི་ད་རེད་ཆ་སློབ་སྦྱོང་དགོས་འདྲེ་ནི་མི་དེ་གི་ཡང་དེ་གི་ཡུ་ཅིག་རེད་སློབ་ཁ་མོ་ཅིག་རེད་སློབ་ཁ་ཡི་ད་ནི་དེ་རེད། ཆ་ག་རྣམ་པའི་དེ་གི་དེ་བྱ་མི་ཟིན་སྤུ་མི་ཐོག་དེ་རེད་ན་དོན་དག་མ་གི་དེ་གི་སློབ་སྦྱོང་དེ་དེ་འདྲའི་ཧ་ཡི་དེ་གི་སློབ་མ་ཆ་གི་ད་ནི་དེ་གི་སྒོར་སྒོར་གྱི་སྦྱང་རྒྱུ་དེ་འདྲ་དེ་གི་ད་རེད་དེ་སློབ་སྟོན་གི་ད་ནི་དེ་གི་འཆར་གཞི་ཡི་ཧ་འཇོག་རྒྱུ་གལ་ཆེན་པོ་རེད། དེ་ཐུགས་འཛིན་རོགས་གྱིས། དེ་ནས་མཐའ་གཞུག་གང་དང་གང་ཡིན་ན་ང་ཞིག་གིས་དེ་གི་སེམས་ཅན་ལ་དེ་གི་ཕན་ཐོགས་ཀྱི་ཙམ་མ་གཏོགས་པ་གཞན་པ་ཟིག་ང་ཞིག་གིས་སྒྲུབ་ཉན་ནི་མ་རེད། དེ་གི་སྒྲུབ་དགོས་དོན་ན་ཅང་མ་གི་དེ་གི་དེ་དེ་ན་ནི་དེ་གི་དངོས་སུམ་བརྒྱུད་ནས་སེམས་ཅན་གྱི་དེ་གི་དོན་ལ་ཨེ་འགྱུར་མི་འགྱུར་དེ་གི་ལྟ་དགོས་འདྲི། དེ་དངོས་སུམ་བརྒྱུད་ནས་སེམས་ཅན་གྱི་དོན་ལ་འགྱུར་ནི་ཟིག་འདི། དེ་དེ་གི་བསླབ་དགོས་འདྲི་ནི་དེ་དེ་ན་དེ་གི་དེ་སྲོག་ཤིང་ངོ་མ་འདྲ་བོ་དེ་ང་ཞིག་གི་སློབ་གསོ་བོ་ཁ་ཕྱོགས་ངོ་མ་རེད། ང་ཞིག་གི་ནམ་ཡིན་ན་བླ་རུང་སྒར་འདི་ཡིན་ན་སློབ་གསོ་བོ་དེ་ ཁ་ཕྱོགས་ག་དེ་གི་ལྟ་དགོས་འདྲི། དེ་གི་སློབ་གསོའི་ཁ་ཕྱོགས་འགྱུར་ཉན་ནི་མ་རེད་ཟེར་ཉིན་དེ་བཤད་གི་འདུག་སྐྱོ་བོ། ད་ནི་དེ་གི་ད་འདི་ཚོའི་སྐོར་བ་རེད། དེ་གི་ད་འདི་ཚོ་མེད་སོང་ནས་བཟུང་སྟེ་རང་ཅིག་དེ་གི་ད་ཅིག་མཁས་གི་མི་མཁས་གི། གཅིག་གི་གྲྭ་སྐོར་ཡིབ་བཞག་ནི་རེད། མི་གི་གྲྭ་སྐོར་ཡིབ་བཞག་ནི་རེད། གཅིག་གི་གཅིག་ཡིན་ད་ནི་རེད། མི་མཁས་འདྲི། ད་དེའི་སྐོར་བ་དེ་ངར་གཅིག་གི་རྣ་ནང་སྙན་མོ་ཟིག་དེ་ཡིན་ནི་རེད། དེ་དཔེ་ཆ་བ་ཅིག་གི་རྣ་ནང་སྙན་མོ་ཟིག་འདྲི་ནི་མ། དོན་དངོས་པོའི་ཐོག་འབབ་ཡོང་རྒྱུ་ཟིག་ཡོད་མི་ཡོང་ཅིག་མི་གོ་གི། དེ་གི་ད་རེད་རེད། དེ་གི་དེ་ཁྱེད་རྣམ་པས་དེ་གི་ཞིབ་གི་སྟེ། དེ་གི་བྱང་ཆུབ་ཀྱི་ཕྱིར་དུ་བསྔོ་གསུངས་རེད། དེ་གི་བཞི་པ་ནི་རྟག་པར་དགེ་བའི་བཤེས་གཉེན་ནི་དེ་གི་བཤེས།